སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ཕེབས་མ་ཐག་གཞུང་ཞབས་རྗེས་སུ་འབྱོར་བའི་རྗེས་སུ་བོད་ཕྲུག་ཚོར་གནའ་དེང་ཟུང་དུ་འབྲེལ་བའི་སློབ་གྲྭ་གསར་འཛུགས་གནང་རྒྱུའི་དགོངས་བཞེད་འོག་བོད་ཕྲུག་ཁེ་གཙང་གི་སློབ་གྲྭ་ཟུར་འཛུགས་གནང་ནས་བཙན་བྱོལ་ནང་འདས་པའི་ལོ་50་ལྷག་ཙམ་གྱི་རིང་ལ་ཡ་ཅིག་ལས་དོན་མང་པོ་ཞིག་གནང་ཡོད་པའི་ཁོངས་ནས་གྲུབ་འབྲས་ཆེ་ཤོས་དེ་སློབ་སྦྱོང་ཐོག་ལ་ངོས་འཛིན་གནང་གི་ཡོད་རེད། ད་ལྟའི་ཆར་རྒྱ་གར་ནང་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གཟིགས་རྟོག་འོག་སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པ་དང་བོད་ཁྱིམ་སློབ་གྲྭ་གཉིས་བཅས་འོག་ལ་ཡ་འཛིན་སྐྱོང་གནང་བཞིན་པའི་བཙན་བྱོལ་བོད་མིའི་སློབ་གྲྭ་70་ལ་ཉེ་བ་ཡོད་པ་དང་། ད་རེས་ཀུན་གླེང་ལས་རིམ་གྱིས་རྒྱ་གར་ནང་ཡོད་པའི་བོད་མི་བཙན་བྱོལ་བ་ཚོའི་སློབ་གྲྭའི་ཚགས་ཚུད་གཏོང་ཐབས་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་གཞིགས་ནས་གདོང་ལེན་གང་བྱེད་དགོས་པ་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་སློབ་འཛིན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ཀརྨ་ཆུང་བདག་ལགས་དང་། ད་ག་ནང་བཞིན་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་སྤེན་པ་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། སྤྱི་ཁྱབ་དྲུང་ཆེ་སྤེན་པ་ཚེ་རིང་ལགས་ད་རིང་ང་ཚོ་འདིར་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དང་པོ་དེ་ལ་ཡ། ད་རེས་ད་སྤེན་པ་ཚེ་རིང་ལགས་དེ་བྱང་ཨ་རི་ནང་ལ་འདུག་བྱས་ཅིག་ཕེབས་གནང་ཡོད་རེད། དེ་ད་རེས་ཕེབས་དགོས་ཡས་ཀྱི་ད་ག་རེ་ཟེར་དགོས་རེད། ལས་དོན་གཙོ་བོ་ཅིག་དང་ཅིག་གནད་འགག་རུ་གཙོ་བོ་ག་རེ་ཅིག་གཟིགས་ནས་དེ་ད་བྱང་ཨ་རི་ནང་ལ་ཕེབས་པ་ཡིན་ན། ལགས། ད་ང་འདིར་སླེབས་ཡ་དེ་དམིགས་ཡུལ་གལ་ཆེ་རུ་ཁ་ཤས་ཅིག་ཡོད། གལ་ཆེ་ཤོས་གཅིག་དེ་འདི་པར་ཡོད་པའི་སློབ་ཟུར་རྣམ་པ་ཚོ་དང་དེ་མ་ཡིན་པའི་བོད་མི་བྱིངས་འདི་པར་གནས་ཡོད་པའི་མཉམ་དུ་ལ་ཡ་འབྲེལ་བ་ཅིག་བྱས་ན་བསམ་བསམ་འདྲ་པོ་ཞིག་བྱུང་། གང་ཡིན་ཟེར་ན་ཕ་གིར་ཡོད་པའི་སློབ་ཕྲུག་ཚང་མ་སློབ་ཕྲུག་བོད་པ་ཡིན་པ་ཙམ་མ་ཡིན་པར་ཕལ་ཆེར་80%ཐམ་པ་དེ་བོད་ནས་ཕེབས་འབྱོར་གྱི་ཕྲུ་གུ་ཡིན་དུས་དེ་ཁོང་ཚོའི་ཆེད་དུ་ང་ཚོ་ཚང་མ་ལ་ཡང་ལས་འགན་ཞིག་ཡོད་རེད་བསམ་བསམ་འདྲ་ཅིག་ངས་ཚོར་སྣང་ཞིག་བྱུང་། དེའི་ཆེད་དུ་ཨ་ནི་གཅིག་འབྲེལ་བ་མ་བྱས་པ་ཡིན་བྱས་ན་ད་དུང་བསྡད་བསྡད་པ་ཡིན་ན་ཡོང་ཡ་མི་འདུག་དེའི་ཆེད་དུ་དམིགས་ཡུལ་གཅིག་དེ་ཡིན། དམིགས་ཡུལ་གཉིས་པ་དེ་ལ་ཡ་ད་དཔལ་འབྱོར་གྱི་དཀའ་ངལ་རྐྱེན་པས་སྔོན་མ་དང་མ་འདྲ་ཕ་གི་གཅིག་རོགས་རམ་བྱེད་གནང་བསྡད་ཡ་དེ་ག་ལེ་ག་ལེ་ཉུང་རུ་ཉུང་རུ་ཕྱིན་པའི་བཟོ་འདྲ་པོ་ཅིག་དེ་འདྲ་ཅིག་འདུག་དེ་བྱེད་དུས་དེ་ད་ཅིག་ཐབས་སྐྱོ་པོ་ཞེ་དྲག་མ་ཆགས་སྔོན་ནས་ཆུ་རགས་དེ་མ་སོང་ནས་བརྒྱབ་བྱས་སྔོན་ཙམ་ནས་ཕར་ཅིག་ཐབས་ཤེས་འདྲ་པོ་ཅིག་བྱས་བྱས་འདི་པར་ཡོང་བྱས་ཚང་མ་ལ་ཡ་གོ་བསྡུར་བྱས་ག་རེ་བྱས་ན་དགའ་ས་རེད་བྱས་བྱས་སོ་སོའི་ངོས་ནས་ཙམ་མ་ཡིན་པ་ཁོང་ཚོས་ག་རེ་གསུང་ཡ་འདུག་ག་རེ་བྱས་ན་དགའ་གི་རེད། ཕར་ཚུར་གཉིས་ཀ་གོ་བསྡུར་བྱས་བྱས་སྤྱི་པའི་ལས་ཀ་ཡིན་ཙང་ཚང་མ་ལ་ཡ་ཅིག་ཅིག་བྱེད་འདོད་བྱེད་ན་སོ་སོ་འདོད་བྱས་བྱས་བྱས་ང་དེ་བཅར་བ་ཡིན། དེ་མ་གཏོགས་ཕ་གིར་བསྡད་བསྡད་ན་ཡོང་ཡ་རེད་མི་འདུག་དམིགས་ཡུལ་ད་ཆེ་ཤོས་འདྲ་པོ་ཅིག་དེ་གཉིས་དེ་ཡིན། དེ་ཙམ་ནས་ད་ལྟ་གོང་དུ་སྤེན་པ་ཚེ་རིང་ལགས་གསུངས་ནང་བྱས་ནས་ད་མ་སུ་རི་བོད་ཁྱིམ་ནང་ལ་ཡ་སློབ་ཕྲུག་ནང་ནས་ཕལ་ཆེར་80%ཅིག་བོད་ནས་ཕེབས་པའི་ད་ཕྲུ་གུ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་བར་ལམ་གྱི་གནས་སྟངས་ཆ་ནས་ད་བརྒྱབ་ན་ཅིག་གི་དཀའ་ངལ་གསར་པ་དེ་འདྲ་ཅིག་ཕྲ་ལ་ཕྲན་བུ་དེ་འདྲ་ཡོང་བསྡད་པའི་གནས་སྟངས་རེ་ཅིག་ཡོད་པ་འདྲ་བྱས་ཙང་། དེ་ཕེབས་པའི་རྗེས་ལ་ཡ་དཔེར་ན་ད་མ་སུ་རི་བོད་ཁྱིམ་གྱི་སློབ་ཟུར་དེ་འདྲའི་མཇལ་གནང་ཡོད་རེད། ད་ག་ནང་བཞིན་བོད་མི་སྦྱིན་བདག་མཇལ་གནང་ཡོད་རེད། ཅིག་འདིའི་ཁུལ་གྱི་ཅིག་སློབ་ཟུར་ཡིན་ནའི་རེད། བོད་མི་སྤྱིའི་ཐོག་ནས་ཕ་གིའི་ཅིག་སློབ་གྲྭའི་འཛིན་སྐྱོང་ལ་ཡ་ཕན་ཐོགས་པའི་གི་ད་ཅིག་མཐུན་འགྱུར་ཡིན་ནའི་རེད། ཕྱག་ལས་གནང་ཡས་ག་འདྲས་ར་ཅིག་ད་ཁོ་རང་ཚོ་དགོངས་འཆར་དང་ཅིག་བསམ་བློ་རེ་ཞིག་འདུག་ལགས། ད་དེ་སྔོན་མ་ང་དེ་འདྲའི་དེ་ཙམ་གྱི་གལ་མེད། དེ་རིང་ས་ཆ་ཁག་གཉིས་ལ་ཡ་ནིའུ་ཡོག་དང་ད་ལྟ་དེ་ཝ་ཤིང་ཊོན་ལ་ཡ་བཅར་བ་ཡིན། ཉི་མ་ཁ་ཤས་ཅིག་གི་ནང་ལ་ཡ་ཕར་ཚུར་ཐུག་འཕྲད་བྱས་བྱས་ཕར་བཀའ་མོལ་ཞུས་པའི་སྐབས་ལ་ཡ་ཧ་ཅང་གི་ཁོང་ཚོའི་བསམ་ཚུལ་ནང་ལ་ཡ་ཤུགས་ཆེན་པོ་འདུག་ཅིག་བྱེད་དགོས་འདུག་བསམ་བསམ་འདུག་པ་ཅིག་དེ་ལས་སྔོན་ཁྱེད་རང་ཚོས་ང་ཚོ་ལ་ཡ་ཅིག་འབྲེལ་བ་བྱེད་དགོས་མི་འདུག་མ་གཏོགས་ཅིག་ང་ཚོའི་ངོས་ནས་ཅིག་ཞེ་པོ་ཅིག་བྱེད་ཡག་གི་འདོད་པ་ཡོད། ཅིག་ང་འདིར་སླེབས་པའི་སྐབས་ལ་ཡ་ང་གལ་གལ་མ་རེད་དེ། ཅིག་གནམ་ཐང་ལ་བསུ་ཡག་འདྲ་པོ་དེ་འདྲ་དང་བསྡད་ས་དེ་ཚོ་གྲ་སྒྲིག་བྱེད་ཡག་འདྲ་པོ་དེ་འདྲ་དང་ཕར་ཚུར་ཁྲིད་ཡག་འདྲ་པོ་དེ་འདྲ་དང་དོ་སྣང་དཔེ་མ་སྲིད་ཅིག་ལས་ཀ་སོ་སོ་ལས་ཀ་ཡོད་བཞིན་པ་དེ་ཕར་དགོངས་པ་ཞུ། དཀའ་ངལ་ག་ཚོད་ག་ཚོད་ཡོད་མེད་ངས་ཤེས་ཀྱི་མེད་དེ། དཀའ་ངལ་ཏན་ཏན་ཡོད་རྒྱུ་རེད་བ། ཡིན་དོན་དག་དེར་གདོང་ལེན་བྱས་བྱས་ཨ་ནི་ང་མཉམ་དུ་འགྲོ་བྱས་གང་ཡོང་ཡོང་ཅིག་བྱས་དཔེ་དགའ་པོ་བྱེད་ཀྱི། དེ་བྱེད་དུས་དེ་ང་དེ་གི་སེམས་ཤུགས་ཞེ་པོ་སྐྱེས་སོང་། སེམས་ཤུགས་སྐྱེས་དུས་དེ་ད་ང་འདི་སླེབས་པ་ནོར་མི་འདུག་བསམ་བསམ་འདྲ་པོ་བྱུང་བྱུང་། ཨ་ནི་མ་འོངས་པ་ནས་མུ་མཐུད་ནས་འབྲེལ་བ་ཡག་པོ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་ཅིག་ངས་དེ་མཐོང་སོང་། ལགས་སེ། དེ་ནས་ཀརྨ་ཆུང་བདག་ལགས་ད་ཅིག་གི་སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པ་འདི་ད་བར་ལམ་ནས་བཙན་བྱོལ་བོད་མིའི་སློབ་གྲྭའི་ནང་ནས་ད་འཛིན་སྐྱོང་གནང་མཁན་སྡེ་ཚན་ཆེ་ཆགས་བསྡད་ཡོད་རེད། དང་པོ་དེ་ལ་ཡ་གཅིག་བྱས་ན་ང་ཚོའི་ལས་རིམ་གསན་མཁན་མང་པོ་ཞིག་སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པ་ཟེར་དེ་ག་རེ་ཡིན་མིན་དེ་གསལ་པོ་མ་མཁྱེན་པ་དེ་འདྲ་ཡོད་ཀྱི་རེད། སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པ་ཟེར་དེ་ག་རེ་རེད། འདིའི་ནང་ལ་ཡ་འཛིན་སྐྱོང་ཡོད་པའི་སློབ་གྲྭ་དེ་གའི་དེ་མ་སུ་རི་དང་རྡ་ས་བོད་ཁྱིམ་གཉིས་དང་མ་འདྲ་གནས་སྟངས་ག་འདྲ་ཅིག་ཡོད་རེད། ད་སམ་བྷོ་ཊ་གི་ཁྱབ་ཁོངས་སློབ་གྲྭ་ཡོངས་རྫོགས་འདྲ་བོ་ཅིག་ཐོག་མར་དེ་ལ་སྔས་མ་ཤེས་རིག་གི་ཐེན་ཛི་སློབ་གྲྭ་ཟེར་མཁན་གྱི་སློབ་གྲྭའི་རུ་ཁག་ཅིག་ཡོད་རེད། 1999ལོ་སྤྱི་ཟླ་དྲུག་པའི་ཚེས་16ཉིན་ལ་ད་ལྟ་སམ་བྷོ་ཊའི་སྤྱི་ཁྱབ་ཡིག་ཚང་ཟེར་ཟུར་དུ་དབྱེ་བ་ཕྱེ་བྱས། ཨ་ནི་ཤེས་རིག་ལས་ཁུངས་ང་ཚོ་མ་ཚོ་ན་ཤེས་ཡོན་གྱི་ཏོག་ནང་བཞིན་འདུག་འཛིན་སྐྱོང་གི་ཏོག་ནང་བཞིན་བྱས་བྱས། ད་ལྟ་བོད་ཁྱིམ་དང་ཨ་ནི་སྤྱི་མཚུངས་ཀྱི་ཐོག་ནས་ཨ་ནི་འཛིན་སྐྱོང་བྱེད་མཁན་ལོགས་ཀ་ཅིག་འདུག་སེ་དབྱེ་བ་ཕྱེ་བྱས་ཨ་ནི་འདུག་སེ་མར་རིམ་པས་རིམ་པས་རྒྱ་སྐྱེད་འདུག་སེ་ཕྱིན་པ་རེད། འདི་ཞུ་ཡ་ཡིན། ཐོག་མར་1999ལ་ང་ཚོས་རྩིས་ལེན་དུས་བ་ལ་སློབ་གྲྭ་16ཙམ་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་འབྲུག་ཁུལ་ལ་སློབ་གྲྭ་བཞི་ཙམ་ཅིག་ཡོད་རེད། ཐོག་མའི་འཆར་གཞི་བྱས་ན་བལ་ཡུལ་ཁུལ་གྱི་སློབ་གྲྭ་12དེ་འདི་ནང་སླེབས་ཀྱི་ཡོད་རེད། ཨ་ནི་ད་ལྟ་གས་བྱུང་ཡོད་མ་རེད། བྱེད་དུས་བ་ལ་ཅིག་ཤེས་རིག་ལས་ཁུངས་དེ་ལས་ཁུངས་ཨ་མའི་གི་ང་ཚོ་མ་ཟེར་ན་ཕྱག་ལས་གནང་ཡ་དེ་བྱས། ཨ་ནི་སློབ་གྲྭའི་གི་འཛིན་སྐྱོང་དེ་ཚོ་ཉིན་རེ་ཉིན་རེ་འཛིན་སྐྱོང་བྱེད་ཡ་དེ་སློབ་གྲྭའི་སྡེ་ཚན་རང་བྱས་ན་ཡག་གི་འདུག་ཟེར། དེ་འདྲའི་གི་དགོངས་འཆར་ལོ་མང་བཏུས་བྱས། ཨ་ནི་ཤེས་རིག་ལས་ཁུངས་ལ་འདུག་སེ་ཕེབས་བྱས། ཨ་ནི་ཕྱིས་སུ་99ལ་ཨ་ནི་ད་ལྟ་ང་ཚོ་སམ་བྷོ་ཊའི་གི་ཨ་ནི་སློབ་གྲྭ་ཟེར་ཡ་དེ་ཨ་ནི་ཟུར་དུ་འདུག་སེ་ཕྱེ་བ་རེད། འདི་ཞུ་ཡ་ཡིན། བྱས་ཙང་ནས་ཀརྨ་ཆོས་དར་གོང་དུ་ད་གསུངས་པ་ནང་བཞིན་དཔེར་ན་ད་བོད་གཞུང་ཤེས་རིག་ལས་ཁུངས་འདི་སློབ་གྲྭའི་གི་ཏོག་བཟོ་འདྲ་བྱས། འདི་འོག་ལ་ཡ་ཤེས་རིག་ཁྱབ་ཁོངས་ཟེར་ནས་ད་ག་ད་བོད་ཁྱིམ་གཉིས་དང་མ་འདྲ་བའི་སློབ་གྲྭ་གཞན་དག་འདི་གས་འདི་འཛིན་སྐྱོང་འདི་སམ་བྷོ་ཊས་གནང་གི་ཡོད་དུས་ཙང་ནས་ཅིག་སམ་བྷོ་ཊའི་སློབ་གྲྭའི་གི་འཛིན་སྐྱོང་གནང་སྟངས་འདི་བོད་ཁྱིམ་གཉིས་ཀྱི་འཛིན་སྐྱོང་གནང་སྟངས་དང་འདྲ་པོ་ཅིག་ཡོད་རེད་པས། ཡང་དེ་མེད་ན་ཡང་ཅིག་སམ་བྷོ་ཊའི་སློབ་གྲྭའི་ཁྱབ་ཁོངས་འདི་གས་འདི་ལ་ཡ་འཛིན་སྐྱོང་གནང་སྟངས་དེ་རྒྱ་གར་བོད་སློབ་རྒྱུན་སྐྱོང་ཚོགས་པའི་གི་རྒྱ་གར་གཞུང་གི་སློབ་གྲྭ་དེ་ཚོ་ནང་བཞིན་བྱས་ནས་འཛིན་སྐྱོང་གནང་དགོས་རེད། ཅིག་སློབ་གྲྭ་འཛིན་སྐྱོང་འགྲོ་སྟངས་འདྲ་ག་འདྲ་ཅིག་རེད། རྩ་བའི་ཤེས་རིག་ལས་ཁུངས་ཀྱི་འོག་ལ་མ་འདུས་པའི་སློབ་གྲྭ་བཙན་བྱོལ་སློབ་གྲྭ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་འཛིན་སྐྱོང་བྱེད་དུས་ག་ལ་ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་ཡོངས་རྫོགས་པ་དེ་ཤེས་རིག་གི་ཐོག་མ་ནས་ཐོན་རྫས་སློབ་གྲྭའི་གི་ངོ་བོ་བྱས་བྱས་འདུག་ཕྱིན་བསྡད་ཡོད་རེད། ཨ་ནི་2011ནས་དཔེར་ན་ཆ་བཞག་པ་ཡིན་ན་སློབ་གྲྭའི་གི་རྒྱུན་གྲོན་དེ་ཚོ་སྤྲད། གླ་ཆ་ཕུད་པའི་རྒྱུན་གྲོན་དེ་ཚོ་སྤྲད། སོ་སོའི་གི་རང་ཁ་རང་གསོ་བྱས་བྱས་འདུག་འགྲོ་ཡ་ཅིག་གོམ་པ་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ག་ལ་རྩ་བའི་འདུག་ངོ་བོའི་ཐོག་ནས་འདུག་ལྟ་དུས་ག་ལ་བོད་ཁྱིམ་གཉིས་དང་ད་ག་ནང་བཞིན་བོད་སློབ་འཛིན་ཚོགས་རེད། ད་ག་ནང་བཞིན་སམ་བྷོ་ཊ་རེད། འདི་ཚོ་ཆ་ཚང་ཅིག་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་རང་དབང་ཆེན་པོ་གནང་བྱས་སོ་སོའི་སློབ་གྲྭ་འཛིན་སྐྱོང་བྱེད་ཡ་ཅིག་ཏན་ཏན་ཡོད་རེད་འདི་བསམ་གྱི་འདུག་ཡིན་ནའི་ད་ང་ཚོ་མ་འདྲ་བ་དེ་ག་རེ་ཡོད་རེད་ཟེར་ན། ཉེ་ཆར་2005ལ་ནི་ང་ཚོའི་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་རྒྱུ་འདི་ད་ལྟ་ང་ཚོའི་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་འདི་ཚོའི་ནང་ལ་ནི་ལག་བསྟར་བྱས་བྱས་ནི་འགྲོ་གི་ཡོད་རེད། ད་འདི་ཏོག་ཙམ་མ་འདྲ་འདྲ་བོ་ཅིག་རེད་མ་གཏོགས་གཞན་པ་ད་ལྟ་བོད་ཁྱིམ་ནང་ལ་འགོ་བཙུགས་བསྡད་ཡོད་རེད། ད་ག་ནང་བཞིན་རྡ་ས་བོད་ཁྱིམ་ནང་ལ་འགོ་བཙུགས་བསྡད་ཡོད་རེད། བྱེད་དུས་ཡིན་ནའི་ང་ཚོ་ད་ཚོད་དེ་འགོ་2005ལ་འགོ་བཙུགས་བྱས་ད་ང་ཚོ་སྔོན་ལ་འགྲོ་མཁན་འདྲ་བོ་བྱས་བྱས་ད་ཅིག་ཏོག་ཙམ་མ་འདྲ་འདྲ་བོ་ཅིག་མ་གཏོགས་གཞན་པ་ཅིག་སྤྱི་ཡོངས་ཀྱི་དམིགས་ཡུལ་རེད། ད་ག་ནང་བཞིན་ནི་ཤེས་ཡོན་གྱི་ངོ་བོ་རེད། ཤེས་ཡོན་གྱི་ལངས་ཕྱོགས་རེད། དེ་ཚོ་ཆ་ཚང་འདྲ་བོ་ཅིག་གཅིག་པ་གཅིག་རྐྱང་རེད་འདི་ཞུ་ཡ་ཡིན། ལགས་སོ། དེ་ནས་པད་མ་ཚེ་རིང་ལགས་ད་ལྟ་ཁོང་ཚོ་ནང་བཞིན་ད་དཔེར་ན་མ་སུ་རི་བོད་ཁྱིམ་དང་རྡ་ས་བོད་ཁྱིམ་གཉིས་པོ་འདི་ཁོ་རང་དབང་ཅན་གྱི་ད་ཅིག་གི་སློབ་གྲྭའི་འཛིན་སྐྱོང་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད། ཅིག་རང་དབང་ཅན་གྱི་ཅིག་སློབ་གྲྭའི་འཛིན་སྐྱོང་སྡེ་ཚན་ཟེར་དུས་ཙང་ནས་ཁོ་འཛིན་སྐྱོང་ཡོངས་རྫོགས་དཔེར་ན་མ་སུ་རི་བོད་ཁྱིམ་ཡིན་ན་བོད་ཁྱིམ་རང་གི་དཔེ་དེ་ཐག་གཅོད་དང་དབང་ཚད་སྒང་ལ་ཡ་འགྲོ་དགོས་ཀྱི་རེད། ཡང་དེ་མེད་ན་ཅིག་གི་རྒྱ་གར་དཔེར་ན་ཅིག་དབུས་གཞུང་གི་བོད་སློབ་སློབ་གྲྭའི་གི་འཛིན་སྐྱོང་འགྲོ་སྟངས་ལ་ཡ་བསྟུན་དགོས་ཡ་དང་ཡང་མིན་ན་ཤེས་རིག་ལས་ཁུངས་ཀྱི་འཛིན་སྐྱོང་ལ་འཛིན་སྐྱོང་ལ་ཡ་བསྟུན་དགོས་ཡ་དང་ཅིག་འཛིན་སྐྱོང་གི་ཅིག་གི་གནས་སྟངས་འདྲ་པོ་དེ་ག་འདྲ་ཅིག་ཡོད་རེད་ད། ད་དེ་རྩ་བའི་གཙོ་བོ་སྒང་ལ་ཡ་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཀྱི་འོག་ལ་ཡ་ཨ་ནི་ང་ཚོ་ལས་ཀ་བྱས་བྱས་དཔེར་ན་ལོ་གཅིག་གི་འགྲོ་གྲོན་བཏང་ཡ་སྔོན་རྩིས་རེད། ཚང་མ་དེ་ནས་ཆོག་མཆན་ཞུས། དེ་བྱས་ཚར་བའི་རྗེས་ལ་ཡ་གཅིག་ལག་ལེན་བསྟར་བའི་སྐབས་ལ་ཡ་ཨ་ནི་འགན་འཛིན་ལྷན་ཚོགས་ནས་དེ་ཙམ་གྱི་ཉི་མ་རེ་རེ་བཞིན་དུ་གི་དེ་མེད་པ་བྱས། ཐད་ཀར་འབྲེལ་བ་ཞིག་མེད་པ་བྱས། ང་ཚོ་དེ་ལག་ལེན་བསྟར་བསྡད་ཡ་ཞིག་རེད། ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཡ་ཨ་འདུག་བལྟས་བསྡད་པའི་སྐབས་ལ་ཧ་ཅང་གི་ལས་སླ་པོ་འདྲ་དང་ལས་ཀ་ལམ་སང་མྱུར་པོ་འདྲ་པོ་ཅིག་དང་ཅིག་དཀའ་ལས་ཅིག་ཡོད་པ་ཡིན་ན་དེ་སངས་ཡག་ལ་ལས་སླ་པོ་འདྲ་པོ་ཅིག་དེ་ཏན་ཏན་འདུག་བསམ་དྲན་གྱི་འདུག་དཔེར་ན་མ་སུ་རི་བོད་ཁྱིམ་ལྟ་བུར་ཆ་མཚོན་མིན་ན་ད་ཅིག་ད་སྤྱི་བཏང་རྒྱ་གར་ཁོ་རའི་ནང་ལ་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་གནས་སྟངས་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་མི་འབོར་ཆ་ནས་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཅིག་པད་མ་ཚེ་རིང་ལགས་ཀྱིས་ད་དཔེར་ན་མ་སུ་རི་བོད་ཁྱིམ་གྱི་འཛིན་སྐྱོང་གནང་བའི་སྐབས་དེ་ལ་ཡ། སློབ་གྲྭ་འཛིན་སྐྱོང་གི་གནད་དོན་ཐོག་ལ་ཡ་ད་ཅིག་རེད་གདོང་ལེན་བྱེད་དགོས་པའི་དཀའ་ངལ་ཆེ་ཤོས་རབ་དེ་ག་རེ་རེད་ཤག་དཔལ་འབྱོར་ཙམ་མ་ཡིན་པ་དེ་མ་ཡིན་པའི་གི་དཀའ་ངལ་རབ་ཅིག་ད་ཅིག་བསམ་བློ་གསར་པ་བཏང་དགོས་ཡ་དེ་འདྲ་ག་རེ་ཞིག་འདུག་དགོངས་ཀྱི་འདུག་ད་དེ་ག་ཟེར་རེད། གནས་ཚད་སྤུ་གུ་དང་རྒན་ལགས་རྣམ་པ་ཚང་མ་གི་གནས་ཚད་དེ་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གི་མཐོང་གི་འདུག་གནས་ཚད་དེ་ཡག་པོ་ཅིག་ཡར་རྒྱས་བཏང་མ་ཐུབ་པ་ཡིན་ན་ཨ་ནི་ཕ་གི་ཅིག་གི་སྤུ་གུ་ཚོ་སློབ་སྦྱོང་བྱེད་ཡ་རེད། ག་ས་ཅིག་ཐད་ནས་དེ་ཙམ་གི་ཅིག་གི་ཡག་པོ་ཅིག་ཐོན་ཡ་མེད་པ་བཟོ་ནས་འདུག་དེ་ངོས་འཛིན་བྱས་བྱས་ད་ལྟ་ཤེས་རིག་ལས་ཁུངས་ཀྱི་རྒན་ལགས་རྣམ་པ་ཚོ་གི་ཅིག་བསླབ་ཡ་དང་དེ་འདྲའི་གི་ཅིག་ཡར་རྒྱས་འགྲོ་ཡ་ཆེད་དུ་ ཅིག་ག་ལ་གང་འཚམ་ཅིག་གི་ཐབས་ཤེས་ཤིག་གནང་བསྡད་ཀྱི་འདུག་ང་ཚོའི་ངོས་ནས་ད་རང་ཅིག་གང་ཡོང་ཡོང་ཅིག་ཕར་དེ་བྱེད་ཀྱི་ཡོད། ཨ་ནི་སྤུ་གུ་ཚོ་ལ་ཡ་སློབ་གསོ་ཡག་པོ་ཅིག་རྒྱབ་དགོས་ཡ་དང་ཅིག་སྤུ་གུ་གང་ཡིན་ཟེར་ན་ད་ངས་ཞུ་ཡ་ཅིག་ལ་ཡ་སྤུ་གུ་ལོ་15་ནས་18་བར་དུ་དེའི་ནང་ནས་བུ་དེ། ད་ཨིན་ཇིའི་ནང་ལ་ཡ་ཧོར་མོ་ནལ་ཅེན་ཇི་ཟེར་གྱི་འདུག་བ། ཅིག་ནང་ལོགས་གཟུགས་ཡ་འཚར་ལོངས་བྱེད་པའི་སྐབས་ལ་ཡ་ཅིག་ཡོད་པ་འདྲ། ད་སྤུ་གུ་ཆུང་ཆུང་སྒང་ནས་ཡ་མི་རྒན་པ་ཆགས་ཡོད་པའི་སྐབས་ལ་ཡ་དེ་བར་དུ་དེ་ལ་ཡ་དཀའ་ངལ་ཅིག་ཡོང་གི་འདུག་ཅིག་གི་རླུང་ལངས་ཆོག་ཆོག་འདྲ་པོ་ཅིག་དང་སྐད་ཆ་མ་ཉན་ཆོག་འདྲ་པོ་དེ་འདྲ་དང་ག་རེ་བཤད་ན་ལས་ཅིག་དཔེ་ཅིག་གང་ཡིན་ཟེར་གོ་ར་ཟེར་ད་སྤུ་གུ་དེ་ཕན་ཐོགས་ས་མ་རེད་བསམ་དྲན་འདུག་གོ་ཡ་གི་དེ་འདྲའི་གི་ཅིག་རྣམ་འགྱུར་སྟོན་ཡ་དེ་དེ་ཚོ་དེ་རང་བཞིན་གྱི་ཡ་འཚར་ལོངས་བྱེད་པའི་སྐབས་ལ་དཀའ་ངལ་ཅིག་ཡིན་པ་འདྲ། དེ་ཚོ་སྤྲད་དེ་དངོས་གནས་དྲང་གནས་ངོ་ཤེས་པ་བྱས་བྱས་ཨ་ནི་ཅིག་ཚོད་ཟིན་པོ་འདྲ་པོ་ཅིག་ག་རེ་བྱེད་དགོས་ཚུལ་བལྟས་བྱས་ཅིག་དཀའ་ངལ་མ་ཡོང་ཡ་ཅིག་ཕར་གཡོལ་ཐུབ་ཡ་ཅིག་མ་གཡོལ་བར་དུ་དེ་ཅིག་གི་སྤུ་གུ་ལ་དཀའ་ངལ་མེད་པ་ཅིག་དང་གང་ཡོང་ཡོང་ཅིག་བྱེད་དགོས་པ་དེ་འདྲ་ཅིག་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་ཀྱི་རེད་བསམ་བསམ་འདུག་ཅིག་དེ་ང་དོ་སྣང་ཤུགས་ཆེན་པོ་བྱུང་། དེ་ནས་ཀརྨ་ཆུང་བདག་ལགས། ད་དཔེར་ན་རྒྱ་གར་ནང་ལ་ཡ་ད་ལྟ་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་གཞིར་བཟུང་བྱས་པ་ཡིན་ན། སློབ་གྲྭ་ཕལ་ཆེར་ད་རྒྱ་གར་དང་བལ་ཡུལ་གཉིས་ཀ་བསྡོམས་པ་ཡིན་ན་སློབ་གྲྭ་ཕལ་ཆེར་70་དོན་གྲངས་ཅིག་གསལ་ཡོང་གི་འདུག་འདི་ནང་སློབ་ཕྲུག་ད་ལྟའི་ཆ་ལ་ཡ་ཕལ་ཆེར་20000་ལྷག་ཙམ་ཅིག་ཡོད་པ་འདྲ། ཨ་ནི་ད་སློབ་གྲྭའི་གྲངས་ཀ་དང་སློབ་ཕྲུག་གི་གྲངས་ཀ་གཉིས་ཅིག་ཕར་ཅིག་ཆ་བགོས་བརྒྱབ་པ་ཡིན་ན་ཕལ་ཆེར་སློབ་གྲྭ་རེ་ལ་ཡ་སྤུ་གུ་400་ཟ་མ་ཟིན་ཅིག་ཆགས་བསྡད་ཀྱི་འདུག་ད་ཅིག་སྤྱི་ཚོགས་ནང་ལ་གནས་ཚུལ་གོ་བསྡད་ཅིག་ལ་ཡ། བར་ལམ་ཅིག་ལ་ཡ་བཙན་བྱོལ་ནང་ལ་ཡ་སློབ་གྲྭའི་གྲངས་འབོར་དང་སློབ་ཕྲུག་གི་གྲངས་འབོར་གཉིས་དེ་ཏག་ཏག་འཁོད་མ་སྙོམས་པའི་དཀའ་ངལ་ཅིག་ཡོད་པའི་གནས་ཚུལ་ཅིག་འདུག་བ། ཅིག་བགྲོ་གླེང་ཅིག་ཡོང་བསྡད་ཀྱི་ཡོད་རེད། གནས་སྟངས་དེ་འདྲས་ཅིག་ཡོད་པ་ཅིག་རྣམ་པ་ཚོས་ཅིག་གཟིགས་ཀྱི་ཡོད་པ་ཡིན་ན་མེད་པ་ཡིན་ན། ད་ལྟ་འདི་ནས་གསུངས་པ་དེ་ཏན་ཏན་རེད། གང་ཡིན་ཟེར་ན་ཐོག་མར་ང་ཚོ་སྤྱི་ཚོགས་འདུག་ཆགས་འདུག་ག་ལ་ཁོ་རང་གི་འཆར་གཞི་གཅིག་གི་ཐོག་ནས་མར་འདུག་སྤྱི་ཚོགས་ཆགས་ཡོད་རེད། དཔེར་ན་ཆ་བཞག་ན་གཞིས་ཆགས་མར་ལྷོ་ཕྱོགས་ཀྱི་གཞིས་ཆགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་དམིགས་ཡུལ་གཅིག་དང་ཨ་ནི་ང་ཚོ་མ་ཚད་འཆར་གཞི་གཅིག་གི་ཐོག་ནས་མར་གཞིས་ཆགས་འདུག་ཆགས་ཡོད་རེད། ད་ག་ནང་བཞིན་གཞིས་ཆགས་འདི་ཚོ་ལ་གོ་དགོས་ཀྱི་ཨ་ནི་ང་ཚོ་མ་ཚད་སློབ་གྲྭ་དགོས་ཡ་འདི་འདྲ་འདུག་ཆགས་ཡོད་རེད། ད་ལོ་ཤས་ནས་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འཕོ་འགྱུར་ཆེན་པོ་ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། སྔས་མ་ཡིན་ན་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ནི་བོད་པ་འགྲོ་མཁན་དཔེ་མི་སྲིད་དཀོན་པོ་རེད། ད་ཉེ་ཆར་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་འགྲོ་མཁན་མང་པོ་ཞེ་དྲག་རེད། དེ་འདྲའི་གི་རྐྱེན་པས་གི་ཅིག་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་ཉུང་དུ་འགྲོ་ཡ་དང་ད་ག་ནང་བཞིན་ནི་ཉེ་ཆར་ནི་ཆབ་སྲིད་ཀྱི་འཕོ་འགྱུར་གྱི་ཐོག་ནས་ནི་བོད་ནས་ནི་སློབ་མ་ཚུར་འོང་ཡས་འདི་ལ་བཀག་འགོག་ཤུགས་ཆེ་བྱས་པ་དང་། དེ་འདྲའི་གི་རྐྱེན་མང་པོ་ཅིག་གི་ཐོག་ནས་ནི་སློབ་གྲྭའི་གི་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་ཡ་འདི་ཏན་ཏན་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན། ད་ག་ནང་བཞིན་སློབ་གྲྭའི་གི་ནང་ལ་ནི་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་ཡ་དང་ད་ག་ནང་བཞིན་ཨ་ནི་འདི་འདྲའི་གི་འཕོ་འགྱུར་འདི་ཚོ་དེ་ང་ཚོའི་སྤྱི་ཚོགས་གཅིག་པོ་ཅིག་མིན་པར་འཛམ་གླིང་ཡོངས་ཀྱི་སྤྱི་ཚོགས་ནང་ལོགས་ལ་འདུག་འགྲོ་སྟངས་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་ང་ཚོའི་ད་བཙན་བྱོལ་གྱི་སྤྱི་ཚོགས་ཆུང་ཆུང་ཅིག་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ག་ལ་འདི་ཚོའི་གི་ཨ་ནི་སྤྱི་ཚོགས་ཀྱི་འཕོ་འགྱུར་འདི་ཚོ་དེ་ང་ཚོའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལ་ཏན་ཏན་ད་ལྟ་དམིགས་བསལ་མཐོང་ཡ་ཡོད་མཁན་ཅིག་འདུག་སྟོན་གྱི་ཡོད་རེད། འདི་ཞུ་ཡ་ཡིན། ད་ལྟ་ཉེ་ཆར་ང་རང་ཚོ་གི་ཤེས་རིག་ལས་ཁུངས་ཀྱི་ད་ལྟ་བུ་སློབ་འཛིན་ཚོགས་འདི་རྩིས་ལེན་བྱས། ད་འདི་ཚོ་ཆ་ཚང་ཅིག་ཚུར་རྩིས་ལེན་ཚར་བའི་རྗེས་ལ་ཨ་ནི་ཅིག་སློབ་གྲྭ་མཁོ་བསྡུ་བྱེད་དགོས་ཡ་ག་རེ་འདུག་སློབ་གྲྭ་ཟླ་སྒྲིལ་བྱེད་དགོས་ཡ་ག་རེ་འདུག་འདི་ཚོའི་སྒང་ལ་ཡིན་ནའི་ལས་འཆར་མ་སོང་ན་ལས་གཞི་མ་སོང་ན་བང་སྒྲིག་བྱས་འདུག་ཏན་ཏན་སླེབས་ཀྱི་རེད། འདི་ངས་ཞུ་ཡ་ཡིན། དེ་ནས་ཀརྨ་ཆུང་བདག་ལགས་ཁོང་ཚོ་ནང་བྱས་ནས་དཔེར་ན་ད་ཅིག་རྒྱ་གར་གཞུང་གི་འཛིན་སྐྱོང་འོག་ལ་ཡོད་པའི་དཔེར་ན་བོད་སློབ་འཛིན་སྐྱོང་སོགས་པའི་སློབ་གྲྭ་དེ་གི་གང་ག་ཚུར་ད་ཤེས་རིག་ལས་ཁུངས་ཁྱབ་ཁོངས་ལ་རྩིས་ལེན་ཕལ་ཆེར་ང་ཚོའི་གནས་ཚུལ་ཤེས་རྟོགས་བྱུང་ངེས་ལ་བྱས་པ་ཡིན་ན་དེ་གས་དེ་ཕལ་ཆེར་སམ་བྷོ་ཊ་བོད་སློབ་འཛིན་སྐྱོང་གི་ཁྱབ་ཁོངས་ལ་ཡང་ཕལ་ཆེར་གནས་བསྡད་ཡིན་པ་འདྲ། ད་ལྟ་གོང་དུ་བཀའ་འདྲི་ཞུས་པ་གཞིར་བཟུང་བྱས་ནས་རེད། ད་སློབ་གྲྭ་ལ་ཡང་འཛུལ་མཁན་གྱི་སློབ་ཕྲུག་གྲངས་འབོར་ཉུང་དུ་ཕྱིན། སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་པ་དང་དེ་འདྲའི་གནས་སྟངས་དེ་དཀའ་ངལ་ཅིག་འདུག་ཙང་ནས་ཅིག་སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པ་ཡིན་ནའི་རེད། ཤེས་རིག་ལས་ཁུངས་ཡིན་ནའི་རེད། ཅིག་སློབ་གྲྭའི་གནས་སྟངས་དང་དེ་གས་ལ་ཡང་ཕར་ཞིབ་འཇུག་དང་བསྐྱར་ཞིབ་ཅིག་གནང་ཡས་ཀྱི་རྣམ་པ་ཚོས་ཅིག་ལས་རིམ་འཆར་གཞི་ཅིག་གོ་སྒྲིག་གནང་ཡོད་ན་མེད་ན། དེ་འདྲའི་ཅིག་གནང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་པ་ཅིག་གཟིགས་ཀྱི་ཡོད་ན་མེད་ན། དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་དག་ལོ་མང་སྔོན་ནས་ང་ཚོའི་ཤེས་རིག་ལས་ཁུངས་ངོས་ནས་གཟིགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་འདིའི་སྒང་ལ་འཆར་གཞི་ཅིག་ང་ཚོ་མ་ཟེར་ན་འགྲོ་གི་ཡོད་རེད། ཡིན་ནའི་ཤེས་རིག་ལས་ཁུངས་ཀྱིས་ང་ཚོ་མ་ཟེར་ན་འབྲེལ་བ་བྱེད་ས་དེ་ད་ལྟ་བོད་ཁྱིམ་ཁག་གཉིས་རེད། ད་ག་ནང་བཞིན་ནི་སམ་བྷོ་ཊ་རེད། སམ་བྷོ་ཊ་ད་ཉེ་ཆར་ལས་རྒྱུ་ཅིག་རེད། ད་ག་ནང་བཞིན་བོད་སློབ་འཛིན་ཚོགས་འདི་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ག་ལ་འབྲེལ་བ་འདི་ཚོའི་ནང་ལོགས་ལ་འདི་ཚོའི་གི་ང་ཚོ་མ་ཟེར་ན་འཆར་གཞི་འགྲོ་གི་ཡོད་པའི་གི་དྲི་མ་མ་ཟེར་ན་འདི་ཏན་ཏན་ཡོད་རེད། ཡིན་ནའི་ད་འབྲེལ་བ་བཟང་མ་བཟང་དང་ད་ག་ནང་བཞིན་ནས་ལས་ཀ་ཁ་ཤས་འགྲུབ་མ་འགྲུབ་ཏན་ཏན་ཡོང་གི་རེད་བ། ད་ང་ཚོ་བོད་སློབ་འཛིན་ཚོགས་དེ་ཅིག་ཚུར་རྩིས་ལེན་པ་ཡིན་ན་ནི་སམ་བྷོ་ཊ་ཁོ་རའི་ཁྱབ་ཁོངས་ནང་ལོགས་ལ་ཧ་ལམ་སློབ་གྲྭ་30་སོ་གྲངས་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ག་ལ་ད་ལོ་མང་སྔོན་ནས་ཤེས་རིག་ལས་ཁུངས་ཀྱིས་འདིའི་སྒང་ལ་ནི་ ཐུགས་ཞིབ་གནང་རྒྱུ་དེ་ཏན་ཏན་ལག་བསྟར་སྒང་ལ་ཏན་ཏན་འོང་གི་རེད་བསམ་གྱི་འདུག། ཨ་ནི་ཀརྨ་ཆོས་དར་ལགས་ད་མཉམ་དུ་དགོངས་འགལ་མེད་པ་ཅིག་འདི་བཀའ་འདྲི་ཞུ་ཆོག་པ་ཅིག། སྤྱི་ཚོགས་ནང་ལ་ཡ་ད་སེམས་འཚབ་ཅིག་ཡང་ག་རེ་ཡོང་བསྡད་ཡོད་ཟེར་ན། ད་དཔེར་ན་ཅིག་བོད་སློབ་འཛིན་སྐྱོང་ཚོགས་པ་ད་རྒྱ་གར་གཞུང་གི་གཟིགས་སྐྱོང་འོག་ལ་ཡོད་པའི་སློབ་གྲྭ་འདི་ཚོའི་ནང་ལ་ཡ་ཅིག་ས་གནས་ཀྱི་ནང་ལ་ཡ་བོད་ཕྲུག་ཡ་འཛུལ་མཁན་གྲངས་ཀ་ཉུང་ཉུང་ཆགས། ཨ་ནི་འདི་ནང་ལ་ཡ་ས་གནས་རྒྱ་གར་མི་མང་ཕྲུ་གུ་འདི་མང་པོ་ཆགས་དུས་ཙང་ནས་གང་འཚམ་ཅིག་ནས་ཐོག་མར་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ལ་ཡོད་པ་འདྲ་བྱས་ནས་བོད་ཕྲུག་ཁེ་གཙང་ལ་ཡ་ཟུར་དུ་སློབ་གྲྭ་བཙུགས་ཡའི་དམིགས་ཡུལ་དེ་གཅིག་བྱས་ན། དཀའ་ངལ་ཆགས་མི་ཡོང་བསམ་པའི་དེ་འདྲའི་བློ་འཚབ་ཡོད་བསྡད་མཁན་དེ་ཡོད་པ་འདྲ། བྱས་ཙང་གལ་སྲིད་རྣམ་པ་ཚོས་དཔེར་ན་ཅིག་རྒྱ་གར་གཞུང་གི་གཟིགས་སྐྱོང་ལ་ཡོད་པའི་ད་དཔེར་ན་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་དེ་གི་དེ་ཚོ་རྩིས་ལེན་གྲུབ་པ་ཡིན་ན། གནས་སྟངས་དེ་ཚོ་ལ་འགྱུར་བ་ཞིག་འགྲོ་གི་རེད་འགྲོ་གི་མ་རེད། གནས་སྟངས་དེ་གི་དེ་རང་འཇགས་བསྡད་ཀྱི་བསྡད་ཀྱི་མ་རེད། རྩ་བའི་གནས་སྟངས་འདི་ཚོ་གྲས་ལག་བསྟར་བྱེད་དུས་སྒང་ལ་ང་ཚོ་སྒྲིག་གཞི་གཅིག་བརྒྱུད་བྱས་ལག་བསྟར་བྱེད་དགོས་ཀྱི་རེད། ད་ལྟའི་ཆ་བཞག་པ་ནི་བོད་སློབ་འཛིན་ཚོགས་ནང་ལོགས་ལ་ཁོ་རང་ཚོའི་གི་སྒྲིག་གཞི་གཅིག་ཡོད་རེད། སྒྲིག་གཞི་འདི་ནང་ག་རེ་གསལ་གྱི་ཡོད་རེད་ཟེར་ན། ཨ་ནི་ཡུལ་མིའི་གི་ཕྲུ་གུ་དེ་བརྒྱ་ཆ་10་མ་གསལ་གྱི་ཡོད་མ་རེད། ཡིན་ནའི་རྩ་བའི་ལག་བསྟར་བྱས་ཡོང་དུས་སྒང་ལ་ཁོ་ཚོ་འདི་ལས་མང་ང་ཅིག་ཨ་ནི་འདི་ནང་ལ་སློབ་འཇུག་བྱས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། དེའི་དཀའ་ངལ་དེ་ཏན་ཏན་འཕྲད་ཀྱི་རེད། བྱེད་དུས་སྒང་ལ་ད་ང་ཚོའི་གི་སམ་བྷོ་ཊའི་ངོས་ནས་རྩིས་ལེན་ཚར་བའི་རྗེས་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱིས་ག་རེ་བཀའ་གནང་བ་དང་ད་ག་ནང་བཞིན་ནི་སྒྲིག་གཞིའི་ནང་ལ་ག་རེ་གསལ་གྱི་ཡོད་པ་འདི་ལ་ལག་བསྟར་བྱེད་ཡས་ཀྱི་འབད་བརྩོན་ཏན་ཏན་བྱེད་ཀྱི་རེད། ཡིན་ནའི་ད་ལྟའི་ངས་ཞུས་པ་ནང་བཞིན་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་རྐྱེན་པས་ཨ་ནི་ག་འདྲ་བྱས་ན་ཡག་ས་རེད། གོ་བསྡུར་བྱེད་དགོས་ག་རེ་འདུག་ཟླ་སྒྲིལ་བྱེད་དགོས་ག་རེ་འདུག་ད་ག་ནང་བཞིན་ཨ་ནི་ཕྱིའི་དངོས་པོའི་གི་ཡར་རྒྱས་གཏང་དགོས་ག་རེ་འདུག་མང་པོ་ཅིག་སྒང་ལ་ང་ཚོ་མ་ཚད་བསམ་ཚུལ་དང་བརྡར་ཤ་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག། ལགས་སེ། དེ་ནས་སྤེན་པ་ཚེ་རིང་ལགས་གོང་དུ་ད་ཆུང་ཚེ་རིང་ལགས་ག་ས་གོང་ད་ཅིག་གི་ཀརྨ་ཆོས་དར་ལགས་གསུངས་པ་ནང་བཞིན་བྱས་ནས་ད་སློབ་གྲྭའི་ནང་འཛུལ་མཁན་གྱི་སློབ་ཕྲུག་གྲངས་ཀ་དེ་ཉུང་དུ་ཕྱིན་པའི་དཀའ་ངལ་དེ་གཅིག་བྱས་ན་ཕལ་ཆེར་མ་སུ་རི་བོད་ཁྱིམ་དང་རྡ་རམ་ས་ལའི་བོད་ཁྱིམ་གཉིས་ཀ་ལ་དཀའ་ངལ་དེ་ཕལ་ཆེར་གཅིག་པ་ཡོད་ཀྱི་རེད་བ། ཡོད་ཙང་ནས་དཔེར་ན་མ་སུ་རི་བོད་ཁྱིམ་ཚོ་རུ་ན་ད་བོད་ནས་ཡོང་མཁན་སློབ་ཕྲུག་མང་ང་ཅིག་ཡིན་དུས་ཙང་ནས་ད་བར་ལམ་བྱས་ནས་ཉུང་དུ་ཕྱིན་པ་རེད། དེ་འདྲའི་ཐོག་ནས་ཅིག་དཔེར་ན་མ་སུ་རི་བོད་ཁྱིམ་དང་རྡ་རམ་ས་ལའི་བོད་ཁྱིམ་གཉིས་ཀྱི་སློབ་གྲྭའི་འཛིན་སྐྱོང་གནང་ཕྱོགས་དང་ཅིག་སློབ་གྲྭའི་གྲངས་ཀ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་བསམ་བློ་གསར་པ་ཅིག་དང་མ་འོངས་པ་ལ་ཡ་ད་ཅིག་གོམ་པ་མ་སོང་ན་གསར་པ་ཅིག་སྤོ་དགོས་ཡས་ཀྱི་གནས་སྟངས་ཅིག་ཡོད་རེད་པས་ཡོད་མ་རེད། འདི་ལ་ཡ་རྣམ་པ་ཚོས་དགོངས་པ་ཅིག་ག་རེ་བཞེས་གནང་གི་ཡོད་ན། ལགས། ད་འདི་བདེན་པ་བདེན་རྐྱང་རེད། བོད་ནས་ཡོང་མཁན་ཉུང་རུ་ཕྱིན། ཨ་ནི་བྱེད་དུས་དེ་སྤུ་གུ་ཉུང་རུ་འགྲོ་ཚར་བ་བྱས། ཨ་ནི་གཅིག་གི་སྔོན་མ་བོད་ནས་སྤུ་གུ་མང་པོ་ཡོང་པའི་རྐྱེན་གྱིས་གཅིག་གི་གྲ་སྒྲིག་འདྲ་བོ་ཤུགས་ཆེན་པོ་ཞིག་བྱས། བྱེད་དུས་དེ་ཁང་པ་རེད། འཛིན་གྲྭ་རེད། ག་ས་ཅི་ཐད་ཐོད་པ་བརྒྱབ་ཚར་བ་བྱས། བྱེད་དུས་དེ་ད་གཅིག་སྤུ་གུ་ཉུང་ཉུང་། ཨ་ནི་གཅིག་གི་མཐུན་རྐྱེན་དེ་མང་། མཐུན་རྐྱེན་ཟེར་ན་ག་ཟེར་བ་ད་ཁང་པ་དང་དེ་ཚོ་སྤྲད་དེ་མང་། དེ་འདྲ་བྱེད་ཡག་གི་གཅིག་གི་དེ་འདྲའི་གི་གནས་ཚུལ་ཅིག་ཡོང་ཐག་ཆོད་རེད་ཤག་ད་དེ་གི་ཆེད་དུ་ང་ཚོ་ད་ལྟ་ནས་ཅིག་བསམ་བློ་བཏང་བྱས། ཅིག་གི་ཐབ་ཆུང་ཆུང་ཅིག་ལ་མེ་ཚ་པོ་བཏང་ཡག་གི་ད་དེ་ཐབས་ཤེས་དེ་ང་ཚོ་བྱས་ན་མ་གཏོགས་ཅིག་གཞན་དག་ངས་ཐབས་ཤེས་གང་མཐོང་མི་འདུག་ཨ་ནི་ཅིག་གི་གཞན་དག་དེ་ཚོ་ཕར་ཚུར་ག་རེ་བྱེད་དགོས་འདུག་སོགས་ལོས་ཡག་དང་ག་རེ་བྱེད་དགོས་འདུག་གང་ལྟར་ཅིག་དེ་གི་ག་ཟེར་དགོས་རེད། སྤུས་དག་པོ་ཅིག་སྤུས་དག་པོ་ཉུང་ཉུང་ནའི་གནད་འགག་གང་མི་འདུག་སྤུས་དེ་དག་པོ་བཏང་ཡག་ཅིག་བྱས་པ་ཡིན་ན་ཅིག་ཡིན་གཅིག་མིན་གཅིག་མང་པོ་མེད་ན་ལས་ད་བྱེད་ཡག་ཟེར་གྱི་ཡོད་མ་རེད་བ། ལགས་རེད། སྤུ་གུ་མེད་ན་ཨ་ནི་ང་ཚོ་བྱེད་ཡག་གི་ཡོད་མ་རེད་བ། ཡོད་པ་དེ་དངོས་གནས་དྲང་གནས་སྤུས་དག་པོ་ཞེ་པོ་ཅིག་བཟོ་ཐུབ་ཡག་གི་ང་ཚོ་དམིགས་ཡུལ་དེ་འདྲ་ཅིག་ཡོད། བྱས་ཙང་ད་དེ་འདྲའི་གི་གནས་སྟངས་འདི་ལ་གདོང་ལེན་བྱས་ལ་ཡ་དཔེར་ན་ད་དེའི་གི་འགན་གཙོ་བོ་འདི་ཅིག་སློབ་གྲྭ་ཁག་འཛིན་སྐྱོང་གནང་མཁན་ཚོ་ལ་ཡ་ད་ཅིག་གི་འགན་གཙོ་བོ་ཡོད་བསྡད་རེད་བ། ལགས། དེ་ཙང་དཔེར་ན་ད་ཅིག་སློབ་གྲྭ་འཛིན་སྐྱོང་གནང་ཕྱོགས་ལ་ཡིན་ནའི་རེད། བསྐྱར་ཞིབ་གནང་དགོས་ཡས་ད་ད་གོང་དུ་ཅིག་གི་ཀརྨ་ཆོས་དར་ལགས་གསུངས་ནང་བཞིན་དཔེར་ན་ད་ཅིག་ཤེས་རིག་ལས་ཁུངས་ནས་ཡིན་ནའི་རེད། སློབ་གྲྭ་ཚང་མས་ཡིན་ནའི་རེད། ཡང་དེ་འདྲའི་སྒང་ལ་ཡ་དཔེར་ན་བསྐྱར་ཞིབ་གནང་ཡས་ཀྱི་རྒྱལ་ཡོངས་ཀྱི་ཚོགས་ཆེན་ཚོགས་དགོས་དེ་འདྲའི་ཅིག་གི་གནང་དགོས་ཡས་ཅིག་འདུག་ཡས། ཏན་ཏན་གནང་དགོས་ཀྱི་རེད། དེ་འདྲའི་གི་དེའི་སྐོར་ལ་ཡང་ང་ཚོ་ཡ་ཞུ་ཡ་དང་ཅིག་དཀའ་ངལ་གང་ཡོད་པ་དེ་སྒུག་མ་བསྡད་པ་བྱས་འདི་འདྲ་འདི་འདྲ་ཡོང་ཡ་རེད་ཤག་ད་རྩ་བའི་དེ་དཀའ་ངལ་དེ་ཚང་མ་གི་ད་མཁྱེན་གྱི་རེད་བ། ཤེས་རིག་ལས་ཁུངས་ཡིན་ནའི་མཁྱེན་གྱི་རེད། ཚང་མས་མཁྱེན་གྱི་རེད་བ། ད་ག་རེ་སྤུ་གུ་མེད་ན་ཨ་ནི་ཅིག་གི་དེ་ག་རེ་ག་རེ་བྱས་ན་དགའ་གི་རེད་བསམ་བསམ་འདྲ་ཅིག་ཡོད་རེད་བ། ད་རེད། ཅིག་ཞིབ་འཇུག་བྱེད་དགོས་པ་དང་དཔྱད་ཞིབ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ཨ་ནི་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་ཚགས་ཚུད་པོ་འདྲ་པོ་ཅིག་བྱས་བྱས་ཨ་ནི་ག་རེ་བྱས་ན་དགའ་གི་རེད། ཆུང་རུ་བཏང་ན་ཆུང་རུ་ག་འདྲས་བཏང་དགོས་ཀྱི་རེད། ག་རེ་ག་ནས་བཅད་དགོས་རེད། ག་ནས་མཐུད་དགོས་རེད། མཐུད་བྱས་བཅད་བྱས་གང་ལྟར་ཅིག་གཟུགས་པོ་ལ་ཏག་ཏག་ཆགས་ཡག་གི་ཅིག་དུག་ལོག་དེ་མ་སོང་ན་ཏག་ཏག་ཆགས་ཡག་དེ་ཐོད་པ་མེད་པ་བྱས། ཅིག་ཤ་རྒྱགས་པ་ཅིག་དུག་ལོག་དེ་མ་སྐམ་པོ་ཅིག་གོན་དགོས་དུས་དེ་དེ་མ་གཏུབ་བྱས་འཕྲོད་པོ་ཅིག་ཡག་པོ་བྱས་བཟོ་ཡག་དེ་ད་དེ་འཆར་གཞི་ལེན་ཡག་ཅིག་རེད། ད་དེ་སྐོར་ལ་ཡང་གྲོས་བསྡུར་བྱས་བྱས་བྱས་ཡག་ཅིག་རེད་མ་གཏོགས་ཅིག་ཡང་འདི་ངས་ལམ་སང་འདི་ཡོད་ཟེར་གི་ད་ལྟ་འདི་ཞུ་ཐུབ་ཡག་ཅིག་མི་འདུག། བྱས་ཙང་ནས་ཕལ་ཆེར་འདི་ངས་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ། དང་པོ་འདི་སྤེན་པ་ཚེ་རིང་ལགས། ད་ཡང་དཀའ་ངལ་གཅིག་གི་སྤྱི་ཚོགས་ནང་དཀའ་ངལ་གཅིག་དེ་ག་རེ་ཅིག་གནས་ཚུལ་བཤད་ཡས་འདུག་ཟེར་ན། དཔེར་ན་ དཔེར་ན་ཅིག་བོད་པའི་དཔེར་ན་ད་རྒྱ་གར་ནང་ལ་ཅིག་ཕ་མ་མང་པོས་ཀྱིས་སྤུ་གུ་སློབ་གྲྭ་བཏང་ཡས་འདི་ལ་ཡ་གདམ་ག་འདི་མང་པོས་ཡང་གདམ་ག་འདི་ཅིག་ང་ཚོ་ད་ཅིག་བོད་ཁྱིམ་སློབ་གྲྭ་ཁག་ནང་ཚུད་ཡས་ལ་ཡ་དཀའ་ངལ་ཡོད་པའི་གནས་ཚུལ་གཅིག་བྱས་རེད་བ། ཡང་ཅིག་སློབ་གྲྭ་གཞན་དག་ཁག་བཏང་ཡས་ལ་ཡ་འདོད་པ་མེད་པ་བྱས་ནས་རྒྱ་གར་གྱི་སློབ་གྲྭ་ཁག་བཏང་ཡས་དང་སྒེར་པའི་སློབ་གྲྭ་བཏང་ཡས་ལ་ཡ་འདོད་པ་བྱས་ནས་ཡང་ཅིག་བོད་པའི་སློབ་གྲྭ་ནང་བཙུགས་ཡས་འདི་ལ་ཡ་སྤུ་གུ་བཅུག་ཡས་ལ་ཡ་དཀའ་ངལ་བརྗོད་བསྡད་པའི་གནས་སྟངས་ཅིག་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་འདི་དངོས་ཡོད་གནས་ཚུལ་རེད་མ་རེད། འདི་ཡོད་པ་ཡིན་ན་འདི་ཡོང་ཡས་ཀྱི་རྒྱུ་རྐྱེན་རོབ་ཅིག་ག་རེ་ཆགས་རེད་དགོངས་ཀྱི་འདུག་དེ་ད་དངོས་གནས་བྱས་ན་དེ་ངས་འདུག་བལྟས་ན་ཡོད་དགོས་ཡ་མི་འདུག་དྲན་གི། ང་ཚོས་བོད་པ་དངོས་གནས་ཡིན་པ་གི་ཅིག་སྤུ་གུ་དེ་ཚོ་ཡར་བཅུག་དགོས་ཀྱི་ཡོད་ན་ས་གནས་བདེ་དོན་གྱི་རྒྱབ་གཉེར་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཡང་མཚམས་མཚམས་ཡང་ཅིག་ཤེས་རིག་ལས་ཁུངས་ལ་ཕར་ཡང་བཀའ་འདྲི་ཞུ་དགོས་ཡ་དེ་འདྲ་ཆགས་ཡོད་རེད། ཅིག་གི་ཁ་སང་བར་དུ་བཀའ་མོལ་དེ་འདྲ་བྱུང་སོང་། ཅིག་གི་སྐྱོ་པོ་དེ་འདྲ་ཡིན་ཤི་ཧ་ཅང་སྐྱོ་པོ་ཡིན་ན་སྐྱོ་པོ་ལ་ཡང་ཅིག་ནམ་བར་དེ་འདྲ་གནང་ཡོད་པ་འདྲ། དེ་ཡིན་ཡིན་མིན་ག་རེ་ཡིན་མིན་དེ་བྱས་མ་གཏོགས་ང་ཚོ་སྐྱོ་པོ་མེད་ཟེར་ཡ་འདྲ་པོ་དེ་འདྲ་དང་དེ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ལས་དུས་ཚོད་ཅིག་བརྒལ་བ་ཡིན་ན་ཡང་ཅིག་ང་ཚོ་བཅུག་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད། ཅིག་དུས་ཚོད་ཡོད་རེད་བ། ད་བཅུག་བཅུག་མ་བཅུག་གི་དེ་མ་གཏོགས་ཅིག་གི་གཞན་དག་ང་ཚོ་དཀའ་ངལ་ཡོད་མ་རེད། ཁ་ཤས་ཀྱིས་ཡང་ཅིག་གི་དེ་སློབ་ཡོན་ཕུལ་གི་ཡིན། སློབ་ཡོན་ཕུལ་བྱས་བཅུག་གི་ཡིན་ཟེར། དེ་བས་ཀྱང་ང་ཚོ་གི་དེ་ལས་འགྲིག་གི་མ་རེད་ཟེར་ཞུ་ཡ་ཡོད་མ་རེད་བ། ཇི་ལྟར་དེ་ང་ཚོ་གང་ཡོང་ཡོང་ཅིག་ཕ་གི་ཅིག་གི་ང་ཚོ་བྱེད་བསྡད་ཀྱི་ཡོད། ང་ཚོ་ཅིག་གི་ཅིག་ཁ་ཤས་བཅུག་ཁ་ཤས་མ་བཅུག་ཅིག་གི་ཅིག་དགའ་མ་དགའ་མ་དགའ་སྐྱོ་བྱེད་བསྡད་པ་འདྲ་པོ་དེ་འདྲས་ངའི་གི་བསམ་ཚུལ་ནང་ལ་ད་ལྟ་བར་དུ་གི་དེ་འདྲས་མེད། ལགས་སེ། ཀརྨ་ཆོས་དར་ལགས་གོང་དུ་ངས་ད་ལྟ་བཀའ་འདྲི་ཞུ་བ་འདི་དཔེར་ན་སྤེན་པ་ཚེ་རིང་ལགས་ཀྱིས་གསུངས་པ་འདི་སྒང་ལ་ཡ་ཅིག་རྣམ་པ་ཚོ་སམ་བྷོ་ཊའི་སློབ་གྲྭའི་ནང་རེད། ད་ག་ནང་བཞིན་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་དེ་ཚོ་ལ་དེ་འདྲའི་དཀའ་ངལ་ཅིག་ཡོད་པ་ཅིག་ཡིན་ན་ག་འདྲ་ཡིན་ན། རྩ་བའི་སློབ་འཇུག་ཁོ་རང་ལ་ཆ་རྐྱེན་ཅིག་ཏན་ཏན་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་བོད་ཁྱིམ་ཁག་གི་སློབ་གྲྭའི་ནང་སློབ་འཇུག་གནང་ཡ་ནི་ཆ་རྐྱེན་ཅིག་ཡོད་དགོས་རེད། ད་ག་ནང་བཞིན་སམ་བྷོ་ཊའི་ཁྱབ་ཁོངས་ནང་ལ་སློབ་འཇུག་བྱེད་ཡ་ལ་ཆ་རྐྱེན་ཅིག་ཡོད་རེད། ད་ག་ནང་བཞིན་ཉིན་སློབ་ཡིན་ན་ཆ་རྐྱེན་ཅིག་ལོགས་ཀ་ཡོད་རེད། དེ་འདྲ་ཡིན་དུས་ཆ་རྐྱེན་འདི་ཚོ་སྒང་ལ་འགྲོ་ཡ་དེ་ཕ་མ་ཚོའི་ངོས་ནས་གལ་ཆེན་པོ་རེད་བསམ་གྱི་འདུག་ཆ་རྐྱེན་དང་ད་ག་ནང་བཞིན་འདི་འདྲའི་སྒང་ལ་མ་འགྲོ་བྱས་ཙང་ཡང་ཁ་ཤས་ཡང་འདི་འདྲའི་བཤད་མཁན་འདི་འདྲ་ཡོད་སྲིད་ཀྱི་རེད་མ་གཏོགས་གཞན་བཙན་བྱོལ་བོད་མིའི་གི་སློབ་གྲྭའི་ནང་ལོགས་ལ་སློབ་འཇུག་བྱེད་ཡ་ལ་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་རྩ་བའི་སྤྱི་ཡོངས་ཀྱི་སློབ་གྲྭའི་གི་སློབ་འཇུག་བྱེད་སྟངས་ལ་འདུག་ངས་ཀྱི་ཉམས་ཞིབ་བྱས་པ་ཡིན་ན་ཧ་ཅང་གི་དཀའ་ལས་ཁག་པོ་ཡོད་རེད། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ལྡི་ལི་འདྲ་བོ་ཆ་བཞག་པ་ཡིན་ན་ཀྱི་སོ་སོའི་གི་ཨ་ནི་སྔོན་འགྲོའི་སྤུ་གུ་ཅིག་བཅུག་ག་འགྲོ་དུས་ལ་ཕ་མ་ཕ་གི་ལ་ཨ་ནི་རྒྱུགས་སྤྲད་ག་འགྲོ་དགོས་ཀྱི་རེད། སྤུ་གུ་ཁྲིད་བྱས་འགྲོ་དགོས་ཀྱི་རེད། དངུལ་སྟོབས་ན་འདི་སྤྲད་དགོས་ཀྱི་རེད། ད་དུང་ཨ་ནི་སློབ་འཇུག་རག་གི་ཡོད་མ་རེད། ཡིན་ནའི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཨ་ནི་སློབ་འཇུག་བྱེད་ཡ་ལ་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད། ཡིན་ནའི་དཀའ་ངལ་ཅིག་ག་རེ་ཟེར་ན་ཆ་རྐྱེན་ཁ་ཤས་ཚང་མ་ཚང་དེ་འདྲ་ཏན་ཏན་འོང་སྲིད་ཀྱི་རེད། ཡིན་ནའི་སྡུག་པ་འདི་ལ་ག་རེ་འདུག་ཟེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ན་རིན་མེད་བཅུག་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད། སོ་སོའི་གི་ནང་དེ་དཔེ་མི་སྲིད་ཀྱི་ཕྱུག་པོ་ཅིག་ཡིན་ནའི་ད་དུང་ཡིན་ནའི་ཆག་ཡང་གནང་རོགས་བྱེད་ཟེར་ཡ་འདྲ་བོ་དང་ད་ག་ནང་བཞིན་རིན་མེད་བཅུག་དགོས་ཡ་འདྲ་བོ་དང་དེ་འདྲའི་གི་ཨུ་ཚུགས་རྒྱབ་བྱས། རྒྱབ་དུས་ག་ལ་ནི་ཚུད་མ་ཚུད་དེ་འདྲ་ཏན་ཏན་འོང་སྲིད་པ་རེད་མ་གཏོགས་གཞན་སློབ་འཇུག་བྱེད་ལ་ངས་ཟེར་ན་དེ་འདྲའི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་ཞུ་ཡ་ཡིན། དེ་ནས་རྣམ་པ་གཉིས་ངས་དེ་ཅིག་ཡང་བསྐྱར་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་གི་དེའི་སྔོན་དུ་ངས་དྲི་བ་དེ་མཐའ་མ་ཅིག་རྡ་རམ་ས་ལ་བོད་ཁྱིམ་གྱི་འགན་འཛིན་ཚེ་དབང་ཤེས་རབ་ལགས་བཀའ་འདྲི་ཅིག་ཞུ་ཡ་བྱུང་། ད་ད་ལྟ་རྒྱ་གར་ནང་ཡོད་པའི་སློབ་གྲྭ་ཁག་གི་འཛིན་སྐྱོང་ཟེར་ནས་ད་ཅིག་སློབ་གྲྭ་ལ་ཡ་མ་སྤྱི་ཁྱབ་ཀྱི་ལྟ་རྟོག་དེ་ཤེས་རིག་ལས་ཁུངས་ནས་མར་ཐད་ཀར་ལྟ་རྟོག་གནང་གི་ཡོད་པའི་གི་གནས་སྟངས་བཟོ་འདྲ་པོ་ཅིག་ཕལ་ཆེར་ཡོད་བསྡད་པ་ཅིག་ལ་ཡ། ཨ་ནི་དེ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ཨ་ནི་ད་ལྟ་སམ་བྷོ་ཊ་བོད་སློབ་འཛིན་སྐྱོང་ཚོགས་པ་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ། རྡ་ས་བོད་ཁྱིམ། ཨ་ནི་ཡ་གི་ཅིག་བལ་ཡུལ་ནང་གངས་སེང་སློབ་གྲྭ་ཚོགས་པ་བཅས་ད་དེ་འདྲ་ཡོད་དུས་ཙང་ནས་ཁོ་ཅིག་གི་རྒྱལ་ཁབ་གཞན་དག་ནང་ལ་ཡིན་ན་དཔེར་ན་ཅིག་ཤེས་ཡོན་གྱི་དེ་ཅིག་འཛིན་སྐྱོང་དང་ད་ལྟ་རྟོག་བྱས་དེ་ཁོ་རང་དབང་ཅན་གྱི་སྡེ་ཚན་གྱི་ངོ་བོ་སྒང་ལ་ཡ་གནས་པ་ཡིན་ན་ཡག་ག་ཡོད་རེད། དེ་འདྲའི་བསམ་ཚུལ་བྱེད་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་ཁ་ཤས་ཀྱིས་ད་ཅིག་ཤེས་རིག་ལས་ཁུངས་ནས་ཐད་ཀར་ཅིག་སློབ་གྲྭའི་འཛིན་སྐྱོང་ལ་ཡ་ཅིག་ཐེ་བྱུས་གནང་ཡ་དེ་ད་ལྟའི་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་གི་འགྲོ་སྟངས་དང་གཞུང་གི་ལམ་ལུགས་དང་འགྲིག་གི་མི་འདུག་ཟེར་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཅིག་ཀརྨ་ཆོས་དར་ལགས་དང་རྣམ་པ་གཉིས་རྒྱུན་རིང་འཛིན་སྐྱོང་འདིའི་ནང་ལ་ཕྱག་ལས་གནང་བའི་ཙང་དེ་འདྲའི་ཅིག་གཟིགས་ཀྱི་ཡོད་ན། གལ་སྲིད་འགྱུར་བ་ཕྱིན་པ་ཡིན་ན་དགེ་མཚན་ཡོད་དང་ཡང་ད་ལྟ་རང་བསྡད་པ་ཡིན་ན་དགེ་མཚན་ཆེ་ཡོད་ན། ཀརྨ་ཆོས་དར་ལགས་གསུང་རོགས་གནང་། ལགས་འོང་། རྩ་བའི་ང་ཚོའི་ཤེས་ཡོན་གྱི་སློབ་གསོའི་ནང་ལོགས་ལ་འདུག་ལྟ་དུས་སྒང་ལ་ག་རེ་ཡོད་ཟེར་ན། རྒྱལ་ཁབ་ཅིག་གི་ཤེས་ཡོན་སློབ་གསོའི་སྒང་ལ་སྐད་ཆ་བཤད་ཡོང་དུས་ལ་ཁ་ཤས་ཁ་ཤས་ཅིག་ནི་གཞུང་རང་ནས་འཛིན་སྐྱོང་བྱེད་དགོས་ཡ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་དཔེ་མཚོན་ལྟ་བུ་ཞུ་བ་ཡིན་ན། ཤེས་ཡོན་སློབ་གསོའི་གི་སྲིད་བྱུས་དེ་ག་དུས་ནས་གཞུང་གིས་གཏན་ལ་ཕབ་ཀྱི་རེད། གཞུང་གིས་གཏན་ལ་ཕབ་ཚར་བའི་རྗེས་ལ་ཨ་ནི་སློབ་གྲྭའི་གི་སྡེ་ཚན་འདི་ཚོ་གིས་ཨ་ནི་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སློབ་དེབ་ཀྱི་སློབ་གཞི་རྩ་འཛིན་ཟེར་ཡ་ཅིག་ཡོད་རེད། དེ་ཚོའི་གྲས་ཨ་ནི་གཞུང་གིས་གཏན་ལ་ཕབ་དགོས་ཀྱི་རེད། ཨ་ནི་སློབ་གྲྭའི་གི་སྡེ་ཚན་གྱི་ཐོག་ནས་ཨ་ནི་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་མ་ཟེར་ན་ད་ཡིག་རྒྱུགས་བཏང་ཡ་གི་ཨ་ནི་ང་ཚོ་མ་ཟེར་ན་དེབ་སྐྱེལ་བྱེད་ཡ་དང་དེ་ཚོའི་གྲས་ཨ་ནི་གཞུང་གིས་རང་གིས་ང་ཚོ་མ་ཟེར་ན་འདི་འདུག་བྱས་བྱས་དེ་རྒྱལ་ཁབ་ཚང་མའི་གི་འགྲོ་སྟངས་ཅིག་རེད། ཨ་ནི་ཉིན་རེ་ཉིན་རེ་གི་སློབ་གྲྭའི་གི་ཨ་ནི་འཛིན་སྐྱོང་བྱེད་ཡ་རེད། ད་ག་ནང་བཞིན་འདིའི་ནང་ལོགས་ལ་གསར་གཏོད་ཀྱི་རིམ་པ་ག་རེ་ག་རེ་བསྣན་དགོས་ཀྱི་འདུག་ག་རེ་ག་རེ་འདི་བྱེད་དགོས་ཀྱི་འདུག་འདི་ཚོ་ཆ་ཚང་འདྲ་བོ་ཅིག་སློབ་གྲྭ་གི་སྡེ་ཚན་ཚང་མ་ལ་ནི་རང་དབང་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ཡིན་ནའི་དཔེ་མི་སྲིད་ཀྱི་རང་དབང་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཤེས་རིག་གི་ད་ཐོན་རྫས་སློབ་གྲྭ་ལྟ་བུ་ཅིག་རེད་དེ། ཨ་ནི་ང་ཚོའི་གི་འཛིན་སྐྱོང་བྱེད་ཡ་ལ་100%་རང་དབང་ཡོད་རེད། ཡིན་ནའི་ང་ཚོའི་གི་བརྩི་བཀུར་ཞུ་ས་དེ་ག་རེ་ཟེར་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཟེར་ནའི་རེད། ད་ག་ནང་བཞིན་བོད་གཞུང་གིས་ཨ་ནི་གཏན་ལ་ཕབ་པའི་ཨ་ནི་ཤེས་ཡོན་གྱི་སྲིད་བྱུས་འདི་ལ་ང་ཚོས་ཀྱི་བརྩི་བཀུར་ཞུ་དགོས་ཀྱི་རེད་བ། འདི་བོད་པ་ཡིན་པའི་ཆ་ནས་བརྩི་བཀུར་ཞུ་དགོས་ཀྱི་རེད། གང་ཡིན་ཟེར་ན་འདི་ཨ་ནི་ང་ཚོ་གི་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་མཁན་གྱི་ཨ་ནི་སྲིད་བྱུས་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ག་ལ་སྲིད་བྱུས་རེད། ཨ་ནི་ཀློག་དེབ་ཀྱི་ང་ཚོ་མ་ཟེར་ནས་བཟོ་སྟངས་རེད། ད་ག་ནང་བཞིན་ཨ་ནི་ཀློག་དེབ་ཁོ་རའི་གི་ནང་དོན་རེད། འདི་ཚོ་འདྲ་གཞུང་རང་གིས་ཨ་ནི་ཐག་གཅོད་བྱེད་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་གསུང་གི་འདུག་འདི་ལ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་གཞུང་དམངས་གཙོའི་གཞུང་ནང་ལོགས་ལ་ཨ་ནི་སློབ་གྲྭའི་ནང་ལོགས་ལ་ཨ་ནི་དམར་ཤོག་གི་ཨ་ནི་སློབ་ཚན་ཀྱང་ཁྲིད་བསྡད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ། འདི་འདྲ་བྱེད་ཀྱི་རེད་ཟེར་ངས་རྩ་བ་ཉིད་ནས་ལབ་ཀྱི་མེད། འདི་འདྲ་འོང་མ་སྲིད་པ་རྩ་བ་ཉིད་ནས་མ་རེད། གཞུང་མང་པོའི་ནང་ལོགས་ལ་ང་ཚོ་མ་ཟེར་ན་རྒྱལ་ཁབ་མང་པོའི་ནང་ལོགས་ལ་གཞུང་བརྗེ་པོ་ཐེབས་དུས་ག་ལ་ཀློག་དེབ་ཡོངས་རྫོགས་བརྗེ་པོ་ཐེབས་འགྲོ་མཁན་འདི་འདྲ་རྒྱལ་ཁབ་མང་པོ་ཡོད་པ་ང་རང་མཐོང་མཐོང་རེད། དེ་འདྲ་ཡིན་དུས་ག་ལ་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་ང་ཚོ་མ་ཟེར་ན་སྲིད་བྱུས་གཏན་ལ་ཕབ་ཡ་རེད། ད་ག་ནང་བཞིན་ང་ཚོ་མ་ཟེར་ན་བསླབ་གཞི་རྩ་འཛིན་གཏན་ལ་ཕབ་ཡ་རེད། ད་ག་ནང་བཞིན་དགེ་རྒན་གྱི་ཨ་ནི་ཆ་རྐྱེན་གཏན་ལ་ཕབ་ཡ་རེད། དགེ་རྒན་གྱི་མཐུན་རྐྱེན་དང་གསོལ་ཕོགས་གཏན་ལ་ཕབ་ཡ་རེད། དེ་ཚོ་ཏན་ཏན་ང་ཚོ་མ་ཟེར་ན་ཤེས་རིག་ལས་ཁུངས་ཀྱིས་གང་གནང་བ་འདི་ལ་སློབ་གྲྭའི་སྡེ་ཚན་ཡོངས་རྫོགས་ཀྱིས་ཨ་ནི་བརྩི་བཀུར་ཞུས་བྱས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་འདི་མ་ཡིན་པའི་ཉིན་རེ་ཉིན་རེ་གི་བྱེད་སྒོ་རེད། ད་ག་ནང་བཞིན་ག་རེའི་ཐོག་ལ་ཡིན་ནའི་དཔེར་ན་ཀློག་དེབ་མཉམ་པོ་ལ་ཨ་ནི་ཟུར་ལྟའི་དེབ་རིགས་ཡོད་རེད། འདི་ཚོ་དེ་སྡེ་ཚན་སོ་སོ་སོ་ག་རེ་བྱས་པ་ཡིན་ན་དེ་ལ་རང་དབང་ཆ་ཚང་ད་ལྟའི་འདུག་ལ་དེ་དགོས་ཀྱི་རེད་བསམ་གྱི་འདུག་ངས། ལགས་སོ། ཕན་པ་ཚེ་རིང་ལགས། ད་ལྟ་ཀརྨ་ཆོས་དར་ལགས་གསུངས་པ་དང་འདི་ལ་ཡང་མི་ད་ག་དགོངས་ཚུལ་གཅིག་མཚུངས་ཡིན་ན་ཡང་ཏོག་ཙམ་མ་མཐུན་པ་ཅིག་ཡོད་པ་ཡིན་ན། ད་དེའི་སྐོར་ལ་ཡང་ཀརྨ་ཆོས་དར་ལགས་གསུངས་པ་དེ་དང་ང་དང་ཁྱད་པར་གང་མེད། ད་རང་རེད། ཅིག་འཆར་གཞི་ལེན་ཡ་དང་བཀོད་ཇུས་བྱེད་ཡ་དང་ཅིག་བྱེད་ཡ་ཡོད་རེད་བ། དེ་ག་རེ་བྱས་ག་རེ་མ་བྱས་ག་རེ་བྱེད་ཆོག་གི་རེད་ཆོག་གི་མ་རེད་ག་རེ་བྱས་ན་ཡག་གི་རེད་ཅིག་ལམ་ཁ་སྟོན་ཡ་འདྲ་པོ་ཡོད་རེད་བ། དེ་ད་ལྟ་གང་ཤག་ཀརྨ་ཆོས་དར་ལགས་གང་གསུངས་པ་དེ་ད་རང་རེད་ཤག་ལགས་སེ། ང་འདོད་མོས་ད་ག་རང་ཡོད། ད་ལྟ་ང་ཚོ་རྒྱ་གར་ནང་ཡོད་པའི་བོད་ཅིག་སློབ་གྲྭའི་འཛིན་སྐྱོང་གི་གནས་སྟངས་སྐོར་ལ་ཡང་ཏོག་ཙམ་བགྲོ་གླེང་བྱེད་ཀྱི་ཡོད། བར་དེ་ཁྱུག་ཙམ་ཅིག་བར་མཚམས་བཞག་ནས་ཨ་ནི་ང་ཚོ་མུ་མཐུད་བགྲོ་གླེང་ཞུ་གི་ཡིན། ཨ་ནི་གང་འཚམ་ནས་ཁ་པར་ལེན་དགོངས་ཚུལ་ཞུ་གི་ཡོད་པའི་རྣམ་པ་ཚོ་གྲ་སྒྲིག་གནང་བཞུགས་རོགས་གནང་། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གཏན་གཏན་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སྐྱ་རེངས་དང་པོ་དང་སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་1པའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ཀརྨ་ཆོས་དར་ལགས། ད་འདི་ནས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་ཉེ་ཆར་འཛིན་རིམ་10པའི་ཡིག་ཚད་ཀྱི་རྒྱུགས་སྤྲོད་གྲུབ་འབྲས་གསལ་བསྒྲགས་གནང་ཡོད་རེད། ཨ་ནི་འདིའི་ནང་ལ་ཡང་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་ཀྱི་དཔེ་སྟོན་སློབ་གྲྭའི་འཛིན་གྲྭ་10པ་ཐོན་དང་པོ་དེ་ཡིག་ཚད་ད་བཏང་ཡོད་རེད། ད་ཅིག་ཐོག་མར་སློབ་གྲྭ་བཙུགས་པའི་སྐབས་ལ་ཡང་ད་ཅིག་སློབ་ཁྲིད་བྱེད་སྟངས་དང་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་ཡང་མང་པོ་ཅིག་གི་དོགས་པ་ལ་ཡང་ཅིག་ཆུང་ཆུང་ནས་ཨིན་ཇི་མ་བསླབ་པ་བྱས་ཨ་ནི་འཛིན་གྲྭ་ཡར་སླེབས་པ་ཡིན་ན་ཨིན་ཇི་བསླབ་བྱས་པ་ཡིན་ན་ཨ་ནི་འཛིན་གྲྭ་10པའི་ཡིག་ཚད་བཏང་དུས་དཀའ་ངལ་འཕྲད་ཀྱི་རེད་དྲི་བ་དེ་ཆེན་པོ་བྱུང་ཡོད་རེད། ད་རེས་ཡིག་ཚད་གྲུབ་འབྲས་འདིའི་ཐོག་ལ་ཡང་ད་ཅིག་གསལ་བཤད་རབ་ཅིག་ག་རེ་བྱུང་ཡོད་ན། རྩ་བའི་ད་ལོ་ང་ཚོའི་ དཔེ་སྟོན་སློབ་གྲྭའི་གི་ཕྲུ་གུ་22་བྱས་ནས་རྒྱལ་ཡོངས་ཡིག་རྒྱུགས་ནང་ལ་འདུག་འཛུལ་ཐུབ་པ་བྱུང་ཡོད་རེད། ཐོག་མར་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་དུས་ལ་འདི་འདྲའི་གི་དགོངས་ཚུལ་འདི་འདྲ་ཏན་ཏན་སླེབས་ཡོད་རེད། ཡིན་ནའི་ཅིག་ཤེས་ཡོན་གྱི་དགོས་དམིགས་རེད། ད་ག་ནང་བཞིན་ཤེས་ཡོན་གྱི་མཚན་ཉིད་རེད། ཤེས་ཡོན་གྱི་ངོ་བོ་རེད། དེ་ཚོ་གྲས་དཔེ་མི་སྲིད་ཀྱི་གཏིང་ཟབ་པོ་ཅིག་འདུག་གི། ཕ་མ་ཚོས་ཀྱི་ནི་མཐིལ་ཕྱིན་པ་ཤེས་ཡ་དང་ད་ག་ནང་བཞིན་མང་ཚོགས་ཀྱི་མཐིལ་ཕྱིན་པ་ཤེས་ཡ་འདི་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཡིན་ནའི་ད་རེས་ང་ཚོ་ཕྲུ་གུ་22་ཅིག་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་ཕྲུ་གུ་ས་ཡ་1་དང་འབུམ་300་ཕལ་ཆེར་7000་ཙམ་ནང་ལོགས་ལ་ཡིག་རྒྱུགས་བཏང་བྱས་ཕྱིན་པ་རེད། རྩ་བའི་ཕྲུ་གུ་22་འདི་ཚོ་གྲས་ཨ་ནི་འཛིན་གྲྭ་4་པ་ནས་དབྱིན་ཇི་མ་གཞི་འགོ་བཙུགས་ཡོད་མ་རེད་དེ། ཨ་ནི་ད་རེས་གྲུབ་འབྲས་སླེབས་དུས་ག་ལ་བོད་ཡིག་ལ་དབྱིན་ཇི་དྲག་དྲག་དྲག་འདུག་སླེབས་ཀྱི་འདུག་ཨ། ད་འདི་ད་རེས་ཀྱི་ཐོན་ཐེངས་དང་པོ་འདི་ཚོ་གི་ཨ་ནི་གྲུབ་འབྲས་གཅིག་རེད། ད་འདི་ཚོ་གྲས་ཡང་ཕྲུ་གུ་མི་རེ་ངོ་རེ་ལ་ཡང་ཏན་ཏན་རག་ལས་ཀྱི་རེད། ད་ག་ནང་བཞིན་ཨ་ནི་མཐུན་རྐྱེན་ལ་ཡང་རག་ལས་ཀྱི་རེད། དགེ་རྒན་ལ་ཡང་རག་ལས་ཀྱི་རེད། ཨ་ནི་མཐུན་རྐྱེན་ཚང་མ་ཨ་ནི་འདི་འདྲའི་ནང་བཞིན་ཡག་པོ་ཡོང་གི་རེད་འདི་ངས་བཤད་ཐུབ་ཀྱི་མ་རེད། ཡིན་ནའི་ཁོ་ཚོའི་གྲས་ཨ་ནི་དབྱིན་ཇི་དེ་ཨ་ནི་ཕྱིས་སུ་སྦྱངས་བྱས་ཨ་ནི་འདུག་འགྲོ་དུས་ག་ལ་ད་རེས་དེ་ང་ཚོ་མ་ཚད་ཐོན་ཐེངས་དང་པོ་དེ་ལ་ཨ་ནི་འདུག་དཀའ་ངལ་འཕྲད་མི་འདུག་ངས་དེ་ཞུ་ཡས་ཡིན། གང་ཡིན་ཟེར་ན། ངས་འདུག་ལྟ་དུས་ག་ལ། བོད་ཡིག་གི་ང་ཚོ་མ་ཟེར་ན་མ་རྩ་དེ་བརྟན་པོ་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་སྐད་ཡིག་གཉིས་པ་དེ་སྦྱང་དུས་ག་ལ་ཏན་ཏན་འདི་གི་ཏན་ཏན་ཕན་ཐོགས་མེད་ན་བསམ་བསམ་རོགས་ཅིག་འདུག་དྲན་གྱི་འདུག་བྱས་ཙང་ནི་ད་རེས་ཀྱི་ཐོན་ཐེངས་དང་པོ་དེ་ཏན་དཔེ་མི་སྲིད་ཡག་པོ་ཆགས་ཤག་དེ་ཞུ་ཡ་ཡིན། ལགས་སེ། དེ་ནས་ང་ཚོ་ད་ལས་རིམ་གཟིགས་མཁན་ནས་ཁ་པར་མང་པོ་འབྱོར་གྱི་འདུག་བྱས་ཙང་ཁ་པར་ལེན་འགོ་འཛུགས་ཀྱི་ཡིན། རྣམ་པ་ཚོ་ཁ་པར་བཏང་གནང་བའི་སྐབས་ལ་ཐུགས་སྲས་སོ་སོའི་འགྲམ་ལ་གལ་སྲིད་བརྙན་འཕྲིན་འདི་སྒོ་ཕྱེ་ཡོད་ན་འདི་ཕར་ཅིག་བརྙན་འཕྲིན་སྒོ་བརྒྱབ་ནས་ཁ་པར་བཏང་རྒྱུ་རིང་ག་ལ་ཡ་བརྙན་འཕྲིན་མ་གཟིགས་པ་གནང་རོགས། ཁ་སང་འདི་གི་དྲག་ཆ་གིས་ང་ཚོ་ཚུར་བཀའ་མོལ་འདི་གི་ཡག་པོ་ཕར་ཚུར་གཉིས་ཀ་ལ་གསན་གྱི་མི་འདུག་བྱས་ཙང་འདི་དགོངས་པ་འཇགས་རོགས་གནང་ཞུ་གི་ཡིན། ཨ་ནི་ག་རེ་གསུང་ཡས་ནི་སྙིང་བསྡུས་དང་ཅིག་མདོར་བསྡུས་གསུང་ཡས་འབད་བརྩོན་གནང་རོགས། དང་པོ་འདི་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་ཀྱིས་ཞལ་པར་གནང་གི་འདུག་ཨ་ནི་རྡ་རམ་ས་ལ་ནས་ཡང་བློ་བཟང་ཚེ་རིང་ལགས་འདུག་ཨ་ནི་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་འདུག་རྣམ་པ་གསུམ་རིམ་པ་བྱས་ནས་ཅིག་ལམ་སང་ལམ་སང་གསུང་རོགས་གནང་། རྒྱ་གར་ལྷོ་ཕྱོགས་ཚེ་རིང་ལགས་དང་པོ་གསུང་རོགས་གནང་། ཨོ་ལགས་སོ། ངས་རྣམ་པ་གཉིས་ཆ་ལ་དྲི་བ་དེ་ཨ་ནི་ད་ལྟ་སློབ་གྲྭ་གི་སྐོར་གྱི་ནང་ནས་ཡིན། ཨ་ནི་ད་ལྟ་ང་ཚོ་སྒང་དུ་བ་འདི་ལབ་དགོས་རེད། ལོ་རེ་ལོ་རེ་སློབ་གྲྭ་ནང་ལོགས་སུ་སློབ་གྲྭ་གི་ཕྲུ་གུ་དེ་ཞེ་པོ་ཅིག་ཉུང་འགྲོ་གི་ཡོད་རེད་ལགས་སོ། དེ་དངོས་ཡོད་གནས་ཚུལ་རེད། བདེན་པ་རེད། ཡིན་ན་ཡང་ན་སློབ་གྲྭ་ཁ་ཤས་ཀྱི་ནང་ལོགས་ལ་ཕྲུ་གུ་གི་ནོར་འཁྲུལ་དེ་ཅིག་ཅིག་མ་བྱས་ནས་ཨ་ནི་སློབ་གྲྭ་གི་ནང་ལོགས་ནས་མར་ཕུད་དེ་ཁ་ཐུག་སློབ་གྲྭ་ལ་བསྡད་ཡག་གི་གོ་སྐབས་མེད་པ་བཟོ་བཞག་ཕུད་དེ་ཕུད་བཞག་དེ་ཧ་ཅང་གི་བློ་ཕམ་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཡིན་ན། ལོ། ཕལ་ཆེར་ང་ཚོ་ཚེ་རིང་ལགས་བརླགས་པ་འདྲ། དེ་ནས་རྡ་རམ་ས་ལ་བློ་བཟང་ཚེ་རིང་གསུང་རོགས་གནང་། ཧ་ལོ། ང་བློ་བཟང་ཚེ་རིང་ཡིན། ང་དེ་ཞུ་ཡ་ཡིན། ཁ་སང་དེ་གོ་པལ་པུར་ལ་ང་ཚོ་ག་རེ་ཟེར་ན་ད་བུ་མོ་གཅིག་ལ་དེ་བྱས་སོང་བ་རེད། ཨོ་ཧོ། ཨོ་དེ་ག་འདྲ་བྱས་ཡིན་ན་བསམ་དེ་ག་འདྲ་ཞིག་དགོས་ཡ་ཅིག་ཡིན། ཨ་ནི་ཁ་སང་ངས། འདིའི་རྩོད་གཞི་འདིའི་སྐོར་ལ་ཡ་ཕལ་ཆེར་བཀའ་ལན་གནང་ཐུབ་མཁན་ང་ཚོ་དཔེར་ན་གོ་པལ་པུར་སློབ་གྲྭའི་འཛིན་སྐྱོང་དང་འབྲེལ་བ་མི་དེ་ཅི་ཡང་མེད། བྱས་ཙང་ང་ཚོ་ཞུ་ཐུབ་ཀྱི་མ་རེད། ཨ་ནི་འདི་ནས་བཀའ་བློན་སྦུག་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ཀརྨ་ཆོས་དབྱིངས་ལགས་དང་ཨ་ནི་ཁོང་སྤེན་པ་ཚེ་རིང་མཉམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་དང་། ངས་ཀརྨ་ཆོས་དབྱིངས་ལགས་ལ་བཀའ་འདྲི་ཞུ་ཡ་དེ་ཡིན། ཨ་ནི་ད་ལྟ་ཀརྨ་ཆོས་དབྱིངས་ལགས་ག་རེ་གསུངས་ཟེར་ན། ད་ཤེས་རིག་ཁྱབ་ཁོངས་ལ་ཨ་ནི་ཁོང་སློབ་གྲྭ་ཚང་མས་ཨ་ནི་ཁོང་ཅིག་ག་རེ་ཟེར་སྒྲིག་གཞི་དང་ཨ་ནི་ཅིག་ག་རེ་མཐུན་རྐྱེན་དང་ཚང་མ་གཅིག་མཉམ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་ནི་ཡོང་གི་རེད་གསུངས་སོང་། དེ་འདྲ་ཡིན་ཙང་ངས་བཀའ་འདྲི་ཞུ་ཡ་དང་པོ་དེ་ལ། ཨ་ནི་ད་ལྟའི་ཨ་ནི་ཁོ་ན་ཅིག་བལ་ཡུལ་ལ་ཡོད་མཁན་སློབ་གྲྭ་དང་མ་སུ་རི་བོད་ཁྱིམ་དང་། ཨ་ནི་རྡ་ས་བོད་ཁྱིམ་དང་སམ་བྷོ་ཊ་སློབ་གྲྭ་ཚང་མས་ཀྱི་ཨ་ནི་ཅིག་ག་རེ་ཟེར་དགེ་རྒན་ཚོའི་མཐུན་རྐྱེན་དང་གསོལ་ཕོགས་ཨ་ནི་ཆ་རྐྱེན་ཚང་མ་གཅིག་པ་རེད་པས་ཞུ་ཡ་དེ་དྲི་བ་དང་པོ་དེ་བྱས། གཉིས་པ་དེ་ད་ལྟ་ངས་དེ་ཞུ་ཡ་ཡིན། ད་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་ཕར་ཨ་ནི་སམ་བྷོ་ཊའི་འོག་ལ་ལེན་པ་ཡིན་ན། ཨ་ནི་དགེ་རྒན་གྱི་ཐོག་ལ་དཀའ་ངལ་འཕྲད་མེད་དང་། ད་ལྟའི་ཆ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགེ་རྒན་གྱི་མཐུན་རྐྱེན་དང་མ་སོང་ན་འཆར་གཞི་དང་མ་སོང་ན་ག་འདྲས་ཡོད་རེད། ངས་བཀའ་འདྲི་དེ་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། ལགས་སེ། ཀརྨ་ཆོས་དབྱིངས་ལགས་དང་པོ་དེ་ཚེ་དབང་དཔལ་འབྱོར་ལགས་ཀྱི་དྲི་བའི་ལན་གནང་རོགས་གནང་། སྙིང་བསྡུས་ཤིག་ཐུག་རོགས་གནང་། ཐུགས་རྗེ་ཆེ། ལགས་ལགས་སེ། ད་ལྟ་རྩ་བའི་ང་ཚོའི་བོད་སློབ་འཛིན་ཚོགས་དེ་ཚུར་རྩིས་ལེན་ཚར་བའི་རྗེས་ལ་དགེ་རྒན་རེད། ད་ག་ནང་བཞིན་ཐོག་མར་འགོ་བཙུགས་དུས་ག་ལ་ཏན་ཏན་ང་ཚོ་མ་སོང་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་དྲག་རེད། ཡིན་ནའི་ང་ཚོ་གྲངས་ཀའི་གི་འབོར་ཐོག་ནས་ང་ཚོ་འདུག་ཞུས་པ་ཡིན་ན། ད་ལྟ་ཨ་ནི་བོད་སློབ་འཛིན་ཚོགས་ནང་ལོགས་ལ་དགེ་རྒན་ག་ཚོད་ཡོད་རེད་ཟེར་ན་420་ཞིག་ཡོད་མ་རེད། ད་ག་ནང་བཞིན་ཨ་ནི་དགེ་རྒན་མ་ཡིན་པའི་གི་ཨ་ནི་གྲངས་ཀ་ག་ཚོད་ཡོད་རེད་ཟེར་ན་143་ཡོད་རེད། ང་ཚོའི་དང་ད་ག་ནང་བཞིན་ཤེས་རིག་ལས་ཁུངས་ངོས་ནས་གསལ་བསྒྲགས་བཏང་བྱས་ཨ་ནི་དགེ་རྒན་བསྡུས་བཞག་པ་ག་ཚོད་ཡོད་རེད་ཟེར་ན་238་རེ་ཅིག་ཡོད་རེད། ད་ག་ནང་བཞིན་འདིའི་ནང་ནས་ནི་བོད་སློབ་འཛིན་ཚོགས་ནང་ལ་བོད་པ་རང་ཕ་གི་རང་ལ་ནི་བཞུགས་མཁན་ག་ཚོད་ཡོད་རེད་ཟེར་ན་202་རེ་ཅིག་ཡོད་རེད། དེ་ཚོ་གཉིས་བསྡོམས་པ་ཡིན་ནའི་ང་ཚོ་མ་ཟེར་ན་450་བརྒལ་འགྲོ་གི་ཡོད་རེད། དེའི་ནང་ནས་ཉེ་ཆར་ཨ་ནི་ས་རཱ་ནས་ཐོན་པའི་ཨ་ནི་དགེ་རྒན་18་ཅིག་ཡོད་རེད། འདི་ལ་ལྔ་ལ་མ་གཏོགས་ཨ་ནི་ད་ལྟ་ང་ཚོ་བསྐོ་བཞག་བྱས་ཐུབ་ཡོད་མ་རེད། ད་ལྟ་ཟླ་བ་གཅིག་རྗེས་ལ་ཨ་ནི་བུན་དར་ནས་ཨ་ནི་དགེ་རྒན་50་ཅིག་འདུག་ཐོན་ཡོང་གི་ཡོད་རེད། རྩ་བའི་དཀའ་ངལ་འཕྲད་ཀྱི་གཞི་གཅིག་ཡོད་རེད་དེ། ཨ་ནི་འདི་ལ་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་འདི་ཚོ་ཆ་ཚང་བྱས་ཨ་ནི་ང་ཚོ་མ་ཟེར་ན་གྲ་སྒྲིག་བྱས་ཡོད་རེད། གྲ་སྒྲིག་འདི་ཚོ་སྤྲད་ཨ་ནི་ས་གནས་ས་ཐོག་ལ་ཨ་ནི་ཏག་ཏག་བབས་མ་བབས་འདི་ཚོ་སྤྲད་ཏན་ཏན་འོང་སྲིད་ཀྱི་རེད་མ་གཏོགས་གྲ་སྒྲིག་མེད་པ་དང་འདི་འདྲའི་རྩ་བ་ཉིད་ནས་ངས་མཐོང་གི་མི་འདུག་འདི་ཞུ་ཡ་ཡིན། ཨ་ནི་དྲི་བ་དང་པོ་དེ་ལ་ཨ་ནི་མཐུན་རྐྱེན་དང་འདི་ཚོ་སྤྲད་གཅིག་མཚུངས་དགོས་ཀྱི་རེད་ཅིག་གསུངས་སོང་། འདི་ཚོ་གཅིག་མཚུངས་འོང་ཡས་ལ་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ངོས་ནས་འདི་ལ་ཚོགས་ཆུང་བཙུགས་བྱས་འདི་སྒང་ལ་ཨ་ནི་ང་ཚོ་མ་ཟེར་ན་ཉམས་ཞིབ་བྱེད་ཡས་དང་འདི་ཚོ་ཅིག་འགོ་བཙུགས་ཡོད་རེད། ད་ག་ནང་བཞིན་ང་ཚོ་མ་ཟེར་ན་དགེ་རྒན་གྱི་ཞིབ་འཇུག་བྱེད་སྟངས་སྐོར་ལ་ཨ་ནི་གཅིག་མཚུངས་དགོས་ཀྱི་ཡོད་པའི་གི་ཨ་ནི་འདི་འདྲའི་གི་རྣམ་གྲངས་ཅིག་ཤེས་ཡོན་ལྷན་ཚོགས་ནས་འདུག་བཟོས་བསྡད་ཀྱི་ཡོད་རེད། བྱེད་དུས་ག་ལ་འདི་ཚོ་གཅིག་མཚུངས་འོང་ཡས་ལ་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་འབད་བརྩོན་རབ་དང་རིམ་པ་གནང་དང་གནང་བཞིན་པ་རེད། ད་འདི་ཚོ་གྲས་ག་རེ་རེད་ཟེར་ན་ང་རང་སྡེ་ཚན་ཁག་གི་ངོས་ནས་ངོས་ལེན་བྱས་མ་བྱས་དང་འདི་ལ་ཨ་ནི་ང་ཚོ་མ་ཚང་གཅིག་པུས་བྱས་མ་བྱས་འདི་ཨ་ནི་གལ་ཆེ་ཤོས་རེད་མ་གཏོགས་ཤེས་རིག་ལས་ཁུངས་ཀྱིས་མ་གནང་བ་དེ་འདྲ་རྩ་བ་ཉིད་ནས་མ་རེད་འདི་ཞུ་ཡ་ཡིན། ལགས་སེ། ལགས་སེ། དེ་ནས་མོན་གྷོ་བློ་བཟང་ཚེ་རིང་ལགས་ད་གིན་དྲི་བ་གི་འདི་ཕལ་ཆེར་མཇུག་སྒྲིལ་མེད་པ་བསྐྱར་དུ་བཏང་ཤག་ཅིག་མདོར་བསྡུས་གསུང་རོགས་བློ་བཟང་ཚེ་རིང་ལགས། ལགས་སེ། ལགས་སེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། ད་ལྟ་སྐུ་ངོ་ཆུང་བདག་ཚེ་རིང་ལགས་ལ་ཁ་ད་ཉིན་མོན་གྷོ་ལ་ཆིབས་བསྒྱུར་གནང་སོང་། དེ་དུས་ཙམ་པ་ང་ཚོ་མོན་གྷོ་གི་སྔོན་འགྲོ་གང་ག་ཚོ་ཁོ་རང་གི་སམ་བྷོ་ཊའི་ཐོག་ཏུ་ཁོང་ཚོ་ནས་གསལ་བ་རྩིས་ཞིབ་གནང་སོང་ད། དེ་ནས་ང་ཚོ་སྤྱི་མི་དགུ་གིས་ཨ་ནི་འབོད་སྐུལ་ཞུས་ནས་ཤེས་རིག་ལས་ཁུངས་ལ་སྙན་ཞུ་ཕུལ་ཡིན། ཨ་ནི་ང་ཚོ་བུ་གསོ་ཁང་དེ་ཚོ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད། དེ་ཡ་སམ་བྷོ་ཊ་ཁོ་ནས་རྩིས་ཞིབ་གནང་རོགས་གནང་ཞུས་ཙམ་པ། སྐུ་ངོ་ཁོ་རང་ཚོ་ལ་ཡང་དེ་སྙན་ཞུ་ཕུལ་བཞག་ཡོད། ལགས། ལགས་སེ་ལགས་སེ། ང་འདི་ད་ལྟ་བར་དུ་གསལ་དེ་ལ་ཕྱི་ལ་རག་མ་སོང་། ག་འདྲ་ཡིན་ན་ཟེར་ག་འདྲ་ཞུ་ཡ་ཡིན། ལགས་སེ། དང་པོ་དེ་སྤེན་པ་ཚེ་རིང་ལགས་ད་གིན་དྲི་བ་གཅིག་དེ་འདི་ཞིག་བཏང་གནང་སོང་། དེ་གཅིག་ལན་ཞིག་གནང་རོགས་གནང་། སློབ་གྲྭའི་ནང་འཛུལ་མཁན་སློབ་ཕྲུག་གྲངས་ཀ་ཉུང་འགྲོ་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད་གསུངས་སོང་། དེ་ཡིན་ན་ཡང་སློབ་གྲྭའི་ནང་ལ་ཡང་གཅིག་ཕྲུ་གུ་སློབ་ཕྲུག་དེ་འདྲའི་གི་སྒྲིག་འཛུགས་ཏོག་ཙམ་ཞིག་པ་དང་སློབ་གྲྭ་ནས་ཕུད་ཡས་ཀྱི་གནས་སྟངས་ཤིག་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ང་ཚོ་དང་རྒྱ་གར་གྱི་སློབ་གྲྭ་གཉིས་སྤྱིར་བཏང་གི་སློབ་གྲྭ་དང་ཁྱད་པར་ག་རེ་ཡོད་རེད་ཟེར་དུས་དེ། སློབ་གྲྭ་ནང་ལ་ཡང་སྒྲིག་ཁྲིམས་འགལ་བའི་གི་ལས་ཀ་དེ་འདྲ་བྱས་པ་ཡིན་ན་ཕ་མ་སྐད་བཏང་བྱས་ཕུད་བཞག་ཡོད་རེད་བ། ང་ཚོ་དེ་ཡོང་སྲིད་ཡ་ཁོ་རང་མི་འདུག་གང་ཟེར་ན་ཕོན་ཆེ་བ་དེ་བོད་ནས་ཕེབས་ཡོད་རེད་འདུག་བ། ཁོང་ཚོ་ཕུད་པ་ཡིན་ན་ཨ་ནི་ག་ཟེར་དགོས་རེད། སྤྱི་ཚོགས་ཀྱི་དཀའ་ངལ་ཞིག་ཆགས་བསྡད་ཀྱི་རེད་མ་གཏོགས་ཅིག་གིས་ཕུད་བྱས་འགྲོ་ས་ག་པར་འགྲོ་གི་རེད། ཡོད་མ་རེད་བ། རེད་རེད། གང་ལྟར་ཅིག་བཟོ་ལྟ་ཅིག་བཟོས་བྱས་གང་ལྟར་གང་ཕན་པ་ཅིག་བཟོས་བཞག་ན་མ་གཏོགས་ཅིག་གིས་འདི་ནས་བསྡད་བཞག་འདི་ནས་བསྡད་བཞག་ཅིག་བྱས་མ་གཏོགས་ཅིག་གིས་ཕུད་ཡ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་སྲིད་ཡ་རེད་མི་འདུག་ལགས་ལགས་སེ། ཕན་ཡ་མི་འདུག་ལགས་སེ་ལགས་སེ། ལགས་སེ། ཨ་ནི་ང་ཚོ་དེ་ཐུགས་རྗེ་བགྲོ་གླེང་ཞུ་ཡའི་མཚམས་འཇོག་ཞུ་གི་ཡིན། དེ་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་ཀརྨ་ཆོས་དར་ལགས་དང་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་སྤེན་པ་ཚེ་རིང་ལགས་གཉིས་ཕེབས་ནས་རྣམ་པ་གཉིས་ཀྱིས་དགོངས་འཆར་གསུངས་པ་དེ་ལ་ང་ཚོས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་དེ་ནས་རེས་གཟའ་པ་སངས་ཀྱི་ཉིན་མོ་ཀུན་གླེང་ལས་རིམ་ནང་ལ་ཡ་ཉེ་དུས་བོད་ནས་བཞུགས་སྒར་རྡ་རམ་ས་ལར་ཡ་བདེ་ཐང་ངང་ཨ་ནི་བཙན་བྱོལ་དུ་ཕེབས་པ་མགོ་ལོག་འཇིགས་མེད་ལགས་ལ་ཡ་ཨ་ནི་དམིགས་བསལ་བཅར་འདྲི་ཞུ་ཡས་རེད། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཡ་མཉམ་ཞུགས་གནང་བ་དང་ཞལ་པར་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཚང་མ་བཞུགས་གདན་འཇགས་འོག་ལས་རིམ་རྗེས་མ་མཇལ་ཡོང་། ཐུགས་རྗེ་གནང་།